གོ་མི་འདི་སཾ་སྐྲྀ་ཏའི་སྐད་ཡིན་ཏེ། འགྲེལ་པ་དག་ནག་ཕྱོགས་ས་དང་འོད་ཟེར་དང་། བ་ལང་མིག་དང་རྡོ་རྗེ་དང་། མཐོ་རིས་ཆུ་དང་དོན་ཀུན་ལ། མཁས་པས་མགོ་དྲངས་ངེས་པར་བྱ། ཞེས་གསུངས་པས་ཟེར་ཏེ། དེ་ནི་གོ་མི་ཟེར་བའི་དོན་དག་ག་རེ་རེད་ཟེར། ད་ང་ཚོ་བོད་སྐད་ལ་གོ་མི་ཟེར་གི་འདུག་ལེགས་སྦྱར་ཁོ་རང་ཚོ་གོ་མིན་ཟེར་གི་རེད། གཅིག་སྔོན་མ་ལ་ཏན་ཏན་གོ་མི་དགེ་བསྙེན་ཟེར་ཡོད་ཡིན་ས་རེད། ཙནྡྲ་གོ་མིན་ཟེར་གྱི་འདུག་བ། སློབ་དཔོན་ཙནྡྲ་གོ་མི་དེ་དགེ་བསྙེན་རེད། གོ་མི་དགེ་བསྙེན་རེད། སློབ་དཔོན་ཟླ་བ་གྲགས་པ་དང་དུས་མཉམ་རེད། ཁོ་གཉིས་ཕར་ཚུར་རྩོད་པ་ཡང་བརྒྱབ་ཡོད་རེད། དེ་ནས་གཅིག་ཟླ་བ་གྲགས་པ་འཇམ་པའི་དབྱངས་ཀྱི་རྗེས་སུ་སོང་། ཙནྡྲ་གོ་མི་སྤྱན་རས་གཟིགས་ཀྱི་རྗེས་སུ་སོང་། ཨ་ནི་རྩོད་པ་བརྒྱབ་དེ་འདྲ་ཅིག་ཡོད་ཡིན་ས་རེད། ཨ་ནི་བོད་སྐད་ལ་གོ་མི་ཟེར་གྱི་འདུག་ལེགས་སྦྱར་ཁོ་རང་ཚོ་སྐད་ལ་གོ་མིན་ཟེར་གྱི་ཡོད་རེད། ད་གོ་མིན་གྱི་དོན་དག་ག་རེ་རེད་ལབ་ན། དེ་ནས་གོ་མིན་འདི་སཾ་སྐྲྀ་ཏ་སྐད་རེད། སྤྱིར་བཏང་གོ་མི་ཟེར་བ་འདི་ལེགས་སྦྱར་གྱི་སྐད་རེད་ཟེར་གྱི་རེད། ཡིན་ན་ཡང་ལེགས་སྦྱར་སྐད་ཡིན་ན་ཡང་དོན་དག་བཤད་རྒྱུ་ཡོད་རེད། བསྒྱུར་ཡས་ཡོད་རེད། དཔེར་ན་དེར་སངས་རྒྱས་ཟེར་དུས་བུདྡྷ་ཟེར་དེ་ལེགས་སྦྱར་རེད་དེ་བོད་སྐད་ལ་བསྒྱུར་ན་སངས་རྒྱས་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་རེད། བྱས་ཙང་ལེགས་སྦྱར་སྐད་ཡིན་ན་ཡང་བསྒྱུར་ཡས་ཡོད་རེད། དེ་འདི་བསྒྱུར་ཁག་པོ་ཞེ་པོ་ཡོད་རེད་ཟེར་གྱི་རེད། ག་རེ་ཟེར་ན་གོ་མི་ཞེས་པའི་གོ་ཞེས་པའི་སྒྲ་དེ་ཨ་ནི་མང་པོ་ཞེ་པོ་ཅིག་ལ་འཇུག་འགྲོ་གི་ཡོད་རེད་ཟེར་གྱི་རེད། འཇུག་འགྲོ་གི་ཡོད་རེད། ག་འདྲས་འཇུག་གི་རེད་ཟེར་ན། འཇུག་སྟངས་བཤད་ན་འགྲེལ་པ་དག་གིས་ཟེར། འགྲེལ་པ་དག་ཟེར་ན་སཾ་སྐྲྀ་ཏ་གི་མཁས་པ་དེ་ཚོས་གོ་ཟེར་བ་དེ་དོན་མང་པོ་ཅིག་ལ་འཇུག་པ་བཤད་པ་རེད། འདིའི་སྐབས་སུ་གོ་ཟེར་བའི་དོན་དག་དེ་དོན་དགུ་ལ་འཇུག་པའི་རྣམ་གཞག་བཤད་པ་རེད། བསྟན་བཅོས་ག་གི་རེད་ཟེར་ན། སུ་པ་ཐ་རིན་ཆེན་འབྱུང་གནས་ཟེར་བའི་སྒྲ་ཡི་གཞུང་ནང་ལ་འདི་འདྲ་གསུངས་འདུག་ཟེར་བ་རེད། ཡང་ན་མངོན་བརྗོད་འཆི་མེད་མཛོད་ཀྱི་ནང་དུ་གོ་ཟེར་བ་དེ་དོན་དག་10་ལ་འཇུག་པ་ཅིག་བཤད་འདུག་མང་ཆེ་དགུ་དེ་འདི་ནང་ལ་བཤད་དེ་རེད་འདུག་འཐད་པ། དེ་ནི་མདའ་ལ་གོ་མི། མདའ་དང་མདུང་ཟེར་སྦྱོར་བ། མདའ་ལ་གོ་མི་སྒྲ་འཇུག་གི་རེད་ཟེར་སྐད་ཆ་ཅིག་གསུང་གི་འདུག་དེ་མིན་གྱི་གོ་ཟེར་བ་དེ་མང་པོ་ལ་འཇུག་འགྲོ་གི་རེད་ཟེར། རྒྱ་གར་ཁོ་རང་ཚོ་གི་སྐར་མ་ལ་གོ་མི་སྒྲ་འཇུག་པ། ནམ་མཁའ་ལ་གོ་མི་སྒྲ་འཇུག་པ། སྐར་མ་ལ་གོ་ཞེས་པའི་སྒྲ་འཇུག་པ། ནམ་མཁའ་ལ་གོ་ཞེས་པའི་སྒྲ་འཇུག་པ། རིན་པོ་ཆེ་ལ་གོ་ཞེས་པའི་སྒྲ་འཇུག་པ། ཨ་མ་ལ་ཡང་གོ་ཞེས་པའི་སྒྲ་འཇུག་པ་དེ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གོ་མི་ཟེར་བ་འདི་རྩ་བ་ལེགས་སྦྱར་གྱི་སྐད་རེད། བསྒྱུར་ན་ཡང་བསྒྱུར་ཁག་པོ་ཅིག་ཡོད་རེད། ག་རེ་ཟེར་ན། འགྲེལ་པ་དག་ཟེར་ན་ལེགས་སྦྱར་གྱི་མཁས་པ་དེ་ཚོས་གོ་ཟེར་བ་འདི་འཇུག་ས་མང་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་ཟེར་བ་རེད། དཔེར་ན། དེ་ནས་སུ་པ་ཐ་རིན་ཆེན་འབྱུང་གནས་ཞེས་པའི་བསྟན་བཅོས་ཀྱི་ནང་དུ་ཨ་ནི་གོ་ཟེར་བ་འདི་དོན་དགུ་ལ་འཇུག་པ་ཅིག་བཤད་འདུག་ཟེར་བ་རེད། དཔེར་ན་ཝཱཀ་སྟེ་ངག་ལ་འཇུག་པ། དེ་ནས་དེང་སྟེ་ཕྱོགས་ལ་འཇུག་པ། འདི་ཕྱོགས་ཟེར་ན་ཤར་ལྷོ་ནུབ་ཟེར་དེ་ཕྱོགས་དེ་ལ་འཇུག་པ། བྷུ་སྟེ་ཨ་ནི་ས་ལ་འཇུག་པ། དེ་ནས་ག་ཏ་ནི་སྟེ་འོད་ཟེར་ཏེ་ཉི་མ་ལ་འཇུག་པ། དེ་ནས་དེ་བཞིན་དུ་པ་ཤུ་སྟེ་བ་ལང་ལ་འཇུག་པ། ནེ་ཏྲ་སྟེ་མིག་ལ་འཇུག་པ། བཛྲ་སྟེ་རྡོ་རྗེ་ལ་འཇུག་པ། དེ་ནས་སྭརྒ་སྟེ་མཐོ་རིས་ལྷ་ཡུལ་ལ་འཇུག་པ། ཇལ་སྟེ་ཆུ་ལ་འཇུག་པ། དེ་འདྲའི་དོན་དགུ་ལ། དེ་ནས་གོ་སྒྲ་ཡར་ཁྱེར་ནས་གོ་ཞེས་པའི་སྒྲ་དེ། དེ་ནས་འཇུག་པའི་ཚུལ་མཁས་པ་རྣམས་ཀྱིས་བློ་ལ་ངེས་པར་དུ་གཟུང་བར་བྱ། ཞེས་གསུངས་པ་རེད། ཞེས་གསུངས་པས། ཞེས་གསུང་གི་འདུག་བྱས་ཙང་གོ་མི་ཞེས་པ་དེ་བོད་སྐད་དུ་བསྒྱུར་བ་བྱས་པ་ཡིན་ན། དེ་ནི་དོན་དག་ཆ་ཚང་ཤེས་མ་ཐུབ། ཕྱོགས་གཅིག་མ་གཏོགས་ཤེས་མ་ཐུབ་པ་ཆགས་ཀྱི་རེད་ཟེར་བ། བྱས་ཙང་གོ་མི་ཞེས་པ་དེ་གལ་སྲིད་བོད་སྐད་ལ་བསྒྱུར་བ་བྱས་པ་ཡིན་ན། སྒྲ་ཕྱོགས་སུ་ལྷུང་བར་གྱུར་པས་ཏེ། དེ་ནི་གོ་ཞེས་པའི་སྒྲ་ཡི་དོན་དག་ཕྱོགས་གཅིག་མ་གཏོགས་ཤེས་མི་ཐུབ་པའམ། ཡང་ན། དེ་ནི་གོ་ཞེས་པའི་སྒྲ་ཆ་ཚང་ཤེས་མ་ཐུབ་པ་ཅིག་ཆགས་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། དེ་ནི་ གོ་མི་ཟེར་བ་དེ་བོད་སྐད་ལ་མ་བསྒྱུར་བར་རང་འཇགས་སཾསྐྲྀཏ་ལྟར་བཞག་བཞག་པ་རེད་ཟེར་བ་རེད། འདི་བསྒྱུར་ཁག་པོ་ཞེ་པོ་ཡོད་རེད། འདི་ཆོས་རྗེ་ས་པཎ་གསུངས་པ་ནང་བཞིན་རེད། དེ་ནས་ནུབ་ཕྱོགས་པའི་མཁས་དབང་མུ་ནི་ཡར་ཝི་ལིམ་སི་ཟེར་དེ་གིས་ལེགས་སྦྱར་དང་དབྱིན་ཇིའི་ཚིག་མཛོད་ཕྱོགས་བསྒྲིགས་བྱས་པ་རེད། ཁོས་དེ་ནང་ལ་བསྒྱུར་བྱས་འདུག་གོ་མི་ཟེར་དེ། གོ་མིན་ཟེར་དེ་བསྒྱུར་བྱས་འདུག་གོ་མི་བསྒྱུར་བྱས་འདུག་ག་རེ་བསྒྱུར་རེད་ཟེར་དུས་ག་ན། ཆོས་རྗེ་ས་པཎ་གསུངས་པ་ནང་བཞིན་བསྒྱུར་ཁ་བྱས་པ་ཡིན་ན་ཕྱོགས་གཅིག་མ་གཏོགས་ཏག་ཏག་ཁོར་བསྒྱུར་ཐུབ་ཀྱི་མ་རེད་ཟེར་བ་རེད། ཆོས་རྗེ་ས་པཎ་གསུངས་དོ་གོ་མི་ཟེར་བ་དེ་བསྒྱུར་ཁ་བྱས་པ་ཡིན་ན། དེ་ནས་ཕྱོགས་གཅིག་མ་གཏོགས་དོན་དག་ཕྱོགས་གཅིག་མ་གཏོགས་བཤད་མ་ཐུབ་པའམ། ཡང་ན་དོན་ཆ་ཚང་བཤད་མ་ཐུབ་པ་ཅིག་ཆགས་འགྲོ་གི་རེད་ཟེར་བའི་ཏག་ཏག་རེད། ཁོས་ཀྱི་བསྒྱུར་བྱས་ཏེ་ཁོས་ཀྱི་གོ་མིན་ཟེར་བསྒྱུར་བ་རེད། བ་ལང་མང་པོའི་བདག་པོ་ཟེར་བསྒྱུར་བ་རེད། ད་བ་ལང་མང་པོའི་བདག་པོ་ཟེར་ན། དེ་ནི་གོ་ཞེས་པའི་སྒྲ་འཇུག་ས་མང་པོ་ཞེ་པོ་ཡོད་རེད་བ། དེ་ཆ་ཚང་བཤད་མ་ཐུབ་པ་རེད། ཁོས་བསྒྱུར་བྱས་གོ་མིན་ཟེར་ཏེ་བ་ལང་མང་པོའི་བདག་པོའམ། ཡང་ན་སངས་རྒྱས་པའི་གྲུབ་མཐའ་ལ་མོས་མཐུན་བྱེད་པའི་འཇིག་རྟེན་པ་ཟེར་བསྒྱུར་བྱས་འདུག་གཉིས་ཀར་ཆ་མ་ཚང་བ་རེད། དེ་བསྒྱུར་ཁག་པོ་རེད། ཆོས་རྗེ་ས་པཎ་གསུངས་འདུག་བྱས་ཙང་དེ་ཡིན་དུས་ཆོས་རྗེ་ས་པཎ་གསུངས་པ་རེད། ད་ལྟ་འདི་ནི་གོ་མི་ཟེར་བ་དེ་རང་འཇགས་བཞག་ན་ཡག་གི་རེད་མ་གཏོགས་པའི་བོད་སྐད་ལ་བསྒྱུར་ཁ་བྱས་པ་ཡིན་ན་སྒྲ་ཕྱོགས་སུ་ལྷུང་བར་གྱུར་པས་ཟེར་ན། དེ་ནས་གོ་ཞེས་པའི་སྒྲ་ཡི་དོན། ཕྱོགས་གཅིག་མ་གཏོགས་བཤད་མ་ཐུབ་པའམ། གོ་ཞེས་པའི་སྒྲ་གི་དོན་དག་ཆ་ཚང་བཤད་མ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་གཽ་ཏ་མའི་སྒྲ་ནང་བཞིན་རྒྱ་སྐད་དུ་འཇོག་པའི་རྒྱུ་མཚན་ཟེར་ནས། ལེགས་སྦྱར་གྱི་སྐད་ལ་རང་འཇགས་བཞག་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། གཽ་ཏ་མ་རེད་བ། གཽ་ཏ་མ་ཟེར་ན་དེ་སངས་རྒྱས་བཅོམ་ལྡན་འདས། གཽ་ཏ་མ་ཟེར་དེ་འཇུག་ས་ཡང་ལྔ་ལ་འཇུག་འགྲོ་གི་འདུག་གཅིག་སངས་རྒྱས་ལ་འཇུག་འགྲོ་གི་རེད། གཽ་ཏ་མ། ང་རང་ཚོ་བོད་སྐད་ལ་རྩ་བ་ཤེས་རབ་ཀྱི་བ་ལ་གོ་ཏམ་འདི་ལ་ཕྱག་འཚལ་ལོ་ཟེར་འདོན་འདུག་གི་དེ་གོ་ཏམ་མ་རེད། གོ་ཏམ་ཟེར་ན་འདི་རིགས་དེ་འབྱུང་སའི་གི་ཐོག་མ་གི་བྲམ་ཟེ་དེའི་མིང་རེད། ང་རང་ཚོ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གོ་ཏམ་བུདྡྷ་ལབ་ཀྱི་ཡོད་མ་རེད། གཽ་ཏམ་བུདྡྷ་ལབ་ཀྱི་འདུག་བ། ཡིན་གཅིག་མིན་གཅིག་གཽ་ཏམ་བུདྡྷ། དེ་ནས་གཽ་ཏ་མ་སངས་རྒྱས་ལབ་རེད། ང་རང་ཚོ་ལབ་དུས་གོ་ན་སངས་རྒྱས་ལ་ཡིན་གཅིག་མིན་གཅིག་འདི་ནས་བཤད་པ་ན་གཽ་ཏ་མ། གཽ་ཏམ་བུདྡྷ་ལབ་ཀྱི་འདུག་བ། ཨ་ནི་གོ་ཏམ་ཟེར་དེ་སྐད་ཆ་ཁ་ཁ་རེད། གོ་ཏམ། གོ་ཏམ། གོ་ཏམ་ཟེར་དེ་ཁ་ཁ་རེད་དེ་ཡོད་རེད། དེ་ཁོ་གི་ཡང་དེ་འདྲ་དེ་དབྱིན་ཇིའི་ཚིག་མཛོད་ནང་ལ་གཽ་ཏ་མ་ཟེར་དེ་ཆ་ཚང་བསྒྱུར་མ་ཐུབ་ནས་ཐད་ཀར་བསྒྱུར་མ་ཐུབ་ནས་གཽ་ཏ་མ་ཟེར་ན་བྲམ་ཟེ་གོ་ཏམ་གྱི་རིགས་རྒྱུད་ཀྱི་མིང་རེད་ཟེར་བསྒྱུར་བཞིན་འདུག་དེ་མ་གཏོགས་བསྒྱུར་མ་ཐུབ་པ་རེད། བྲམ་ཟེ་གོ་ཏམ་ཟེར་བྱུང་བ་རེད། སྔས་མ་སྔས་མ་རེད། གོ་ཏམ་ཟེར་ན་གོ་ཏམ་ཟེར་དེ་གླང་གོག་ཆེ་ཤོས་ཞེས་པའི་དོན་དག་རེད། ལེགས་སྦྱར་གྱི་སྐད་གོ་ཏམ་ཟེར་དེ་དེ་ནས་བོད་སྐད་ལ་གླང་གོག་ཆེ་ཤོས་དེ་དེ་རེད། འདིའི་རིགས་རྒྱུད་མར་འཕེལ་ཡོང་དུས་ཨ་ནི་གཽ་ཏ་མ་ཟེར་མཁན་བྱུང་བ་དེ་རིགས་རྒྱུད་ལ་བརྟེན་ནས་བྱུང་བའི་ཨ་ནི་མི་དེ་ཚོ་ལ་གཽ་ཏ་མ་ཟེར་གྱི་རེད། གཽ་ཏ་མ་ཟེར་གྱི་རེད་བ། ཅེས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་གཽ་ཏམ་བུདྡྷ་ལབ་པ་རེད། གོ་ཏམ་བུདྡྷ་ལབ་རུང་གི་མ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་རྒྱུད་ཀྱི་མིང་རེད། གཽ་ཏ་མ་ཟེར་མཁན་དེ་རྩ་བ་རྩ་བ་བྲམ་ཟེ་གོ་ཏམ་ཟེར་ལས་རིགས་རྒྱུད་ནས་མར་བྱུང་བ་ལ་དེ་གི་འདུག་ཨ། གོ་ཏམ་ཟེར་དེ་དེ་ནས་དེ་རེད། ག་སོ་རེད། གླང་གོག་ཆེ་ཤོས་ཟེར་བ། དཔེར་ན་བ་དང་གླང་ཟེར་གཉིས་ཡོད། གླང་གོག་ཆེ་ཤོས་ཞེས་པའི་དོན་དག་འདྲ་བོ་རིགས་རྒྱུད་དེ་དེའི་རེད། བྱས་ཙང་བྲམ་ཟེ་གོ་ཏམ་ཟེར་མཁན་དེ་དེ་ནི་བྲམ་ཟེ་ཤཱཏ་ཨ་ནན་གྱི་ཡབ། དེ་ནས་ཨ་ཧ་ལྱ་ཟེར་བྱུང་བ་རེད། སྐྱེ་དམན་ཅིག་དེའི་ཁྱོ་ག་རེད། འོ་དེ་ཚོ་རེད། བྱས་ཙང་དེ་ཡིན་དུས་ག་ན་སྒྲ་ཕྱོགས་སུ་ལྷུང་བར་གྱུར་པས། བྱས་ཙང་གཽ་ཏ་མའི་སྒྲ་དེ་ཡང་བོད་སྐད་ལ་ཆ་ཚང་བསྒྱུར་མ་ཐུབ་ནས་རང་འཇགས་ལེགས་སྦྱར་གྱི་སྐད་གཽ་ཏ་མ་ཟེར་རང་འཇགས་བཞག་པ་ལྟར་དུ་རྒྱ་སྐད་དུ་འཇོག་པའི་རྒྱུ་མཚན་དེ་ཡིན་ནོ་ཟེར་ནས། ད་ལྟ་དེ་ནས་གོ་མི་ཟེར་བ་དེའང་བོད་སྐད་ལ་མ་བསྒྱུར་བར་ལེགས་སྦྱར་རང་གི་སྐད་དུ་འཇོག་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ད་འདི་རེད། སྒྲ་ཕྱོགས་སུ་ལྷུང་བར་གྱུར་པས་ཟེར་ན་རྟགས་རེད། གཽ་ཏ་མ་ལྟར་ཟེར་ན་དཔེ་རེད། བོད་སྐད་དུ་འཇུག་པའི་རྒྱུ་མཚན་ཟེར་ཏེ་སྒྲུབ་ཆོས་རེད། འདི་འདྲ་བཤད་སོང་རེད། མདོར་ན། དེ་ནས་གོ་མི་དེ་བོད་སྐད་དེ་ བསྒྱུར་རུང་གི་མ་རེད། བསྒྱུར་ན་སྒྲ་ཕྱོགས་སུ་ལྷུང་འགྲོ་གི་རེད་ཟེར་གི་རེད། འོ་དེ་ཁ་སང་གི་འཕྲོས་བཤད་འདྲ་བོ་དེ་བྱས་ནས། ད་གཉིས་པ་ད་རིང་གི་བཤད་ཡས་དེ། གཉིས་པ་རབ་ཏུ་བྱུང་བའི་དགེ་ཚུལ་དང་དགེ་སློང་གིས་བསླབ་པར་བྱ་བ་ནི། འདུལ་བ་ནས་འབྱུང་བ་བཞིན་ཤེས་པར་བྱའོ། གཉིས་པ་རབ་ཀྱི་རྒྱུ་མཚན་དེ། གོང་དུ་ཚུལ་ཁྲིམས་འཆལ་བའི་ཁ་གཏད་ཚུལ་ཁྲིམས་རེད། ཐེག་པ་ཆེན་པོའི་ཚུལ་ཁྲིམས་རེད། ཚུལ་ཁྲིམས་དེ་ལ་གསུམ་བཤད་པ་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཟེར་ནས་བཤད་པ་རེད། དེའི་ནང་ནས་དང་པོ་དེ་ལ་དེ་ནས་གཉིས་བྱུང་བ་རེད། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་རྣམས་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གཉིས་བྱུང་བ་ནང་ནས་གཉིས་པ་རབ་ཏུ་བྱུང་བའི་ཟེར་ན། བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་རྣམས་ཀྱི་སྡོམ་པ། དཔེར་ན་དགེ་ཚུལ་དང་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གིས་བསླབ་པར་བྱ་བ་སྟེ་དགེ་སློང་གི་སྡོམ་པ་ཡོད་རེད་ཟེར་བ་རེད། ད་འདི་ཚོ་དེ་ནས་ག་འདྲ་ཞིག་སྲུང་སྟངས་འདྲ་པོ་ཞིག་ཉམས་སུ་ལེན་སྟངས་འདྲ་ག་འདྲ་ལེན་དགོས་རེད་ཟེར་ན། འདུལ་བ་ནས་བྱུང་བ་བཞིན་ཟེར་ན། དགེ་ཚུལ་གྱི་དེ་ནས་བསླབ་བྱ་དེ་ཚོ་རྩ་བ་ཡོང་ས་འདྲ་དེ། དེ་ནས་ཤཱཀྱ་འོད་ཀྱིས་བརྩམས་པའི་འདུལ་བ་སུམ་བརྒྱ་པ་ལ་སོགས་པ། དགེ་སློང་དེ་ཚོའི་བསླབ་བྱ་དེ་ཚོ་ཡོང་ས་རྩ་བ་འདྲ་དེ། ཡོན་ཏན་འོད་ཀྱིས་བརྩམས་ཤིང་འདུལ་བ་མདོ་རྩ་ལ་སོགས་པ་ནས་བྱུང་བ་བཞིན་དུ་ཤེས་པར་བྱའོ་ཟེར་བ་རེད། ད་མདོར་ན་དགེ་ཚུལ་གྱི་སྡོམ་པ་ག་འདྲ་ཅིག་རེད། བསྲུང་བྱ་ག་འདྲ་ཅིག་རེད། ཉམས་སུ་ལེན་སྟངས་ག་འདྲ་རེད་ཟེར་ནས་སྐད་ཆ་དྲིས་བྱུང་ན། ད་འདི་ལ་ལན་འདི་ཁྱེད་རང་གིས་དེ་ནས་སློབ་དཔོན་ཤཱཀྱ་འོད་ཀྱིས་བརྩམས་བཞག་པའི་འདུལ་བ་སུམ་བརྒྱ་པ་ལ་སོགས་པ་ལྟར་ན་དགེ་ཚུལ་གྱི་སྡོམ་པ་ལ་གྲངས་ག་ཚོད་ཡོད། དེ་ནས་ཉམས་སུ་ལེན་སྟངས་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ཆ་ཚང་ཡོད་དུས་དེའི་ནང་ལ་བལྟས་ནས་ཤེས་དགོས་རེད་ཟེར། ད་དགེ་སློང་འདྲ་བོ་ཆ་བཞག་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་བཞག་པའི་འདུལ་བ་མདོ་རྩ་ལ་སོགས་པ་ལ་བལྟས་བཞག་པ་ཡིན་ན་ཨ་ནི་དགེ་སློང་གི་བསྲུང་བྱ་འདི་ཙམ་ཡོད། ཉམས་སུ་ལེན་སྟངས་འདི་འདྲ་ཅིག་བྱེད་དགོས་ཀྱི་གསུང་གི་དེ་ལ་བལྟས་ན་འགྲིག་གི་རེད་ཟེར་བ་བྱས་ཙང་ཨ་ནི་རབ་ཏུ་བྱུང་བའི་གཙོ་བོ་དགེ་ཚུལ་དང་དེ་ནི་དགེ་སློང་རེད་ཡོད་རེད། དེ་ནི་ཞོར་ལ་དེ་ནི་ག་སོ་རེད། དགེ་ཚུལ་མ་དང་དགེ་སློང་མ་ཡང་ཡོད་རེད། དགེ་སློང་མ་གི་དེ་ནི་མཉམ་དུ་དགེ་སློབ་མ་ཡང་ཡོད་རེད། རབ་བྱུང་ལྔ་ཟེར་ནས་བཤད་ཀྱི་རེད་བ། དགེ་ཚུལ་ཕ་མ་བྱས། དེ་ནི་དགེ་སློབ་མ་བྱས། དགེ་སློང་ཕ་མ་ཟེར། རབ་བྱུང་གི་སྡེ་ཚན་འདྲ་པོ་དེ་ལྔ་ཡོད་རེད། དེ་ཡིན་དུས་རབ་ཏུ་བྱུང་བའི་སྡོམ་པ་དཔེར་ན་དགེ་ཚུལ་དང་དེ་ནི་དགེ་སློང་གིས་བསླབ་པར་བྱ་བ་གང་དང་གང་ཡོད་པ་རྣམས་ནི་ཨ་ནི་འདུལ་བ་སུམ་བརྒྱ་པ་དང་འདུལ་བ་མདོ་རྩ་ལ་སོགས་པ་རྣམས་ནས་བྱུང་བ་སྟེ་གསུངས་པ་བཞིན་དུ་ཨ་ནི་རང་གིས་སློབ་སྦྱོང་བྱས་ནས་ཤེས་པར་བྱའོ་ཟེར་བ། ད་འདི་ཚོ་ད་འདྲ་སྟེ། དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དེ་ཚོ་ཐེག་ཆེན་ལ་ཡོད་རེད། ཐེག་དམན་ལ་ཡོད་རེད། སྔོན་མ་ཐེག་དམན་ཡིན་མཁན་གཅིག་རྗེས་མ་ཐེག་ཆེན་ལ་ཡར་འཛུལ་འགྲོ་དུས་སྐབས་ལ། དེ་ནས་ཁྱད་ཆོས་ཁ་ཤས་ཅིག་ཚང་སོང་ན་ཐེག་པ་ཆེན་པོའི་སོ་སོ་ཐར་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོ་ཚོ་མ་འཛུལ་སྔོན་ལ་དེ་ནས་ཁྱད་ཆོས་མ་ཚང་ན་ཐེག་དམན་གྱི་སོ་ཐར་གྱི་སྡོམ་པ་རང་རེད་དེ་ཡོད་རེད་ཟེར་བཤད་རྒྱུ་རེད། བྱས་ཙང་འདི་དག་ཀྱང་ཟེར། འདི་དག་ཀྱང་ཟེར། འདི་དག་ཀྱང་སྟེ། དེ་ནས་ད་ལྟ་འདི་འོ་རེད། འདི་དག་ཀྱང་ཟེར། ད་གོང་དུ་བཤད་ཟིན་པའི་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་འདི་དག་ཀྱང་ཟེར། ད་དགེ་བསྙེན་གྱི་སྡོམ་པ་རྩ་བའི་ལྔ། དེའི་སྟེང་དུ་ཚངས་སྤྱོད་དགེ་བསྙེན། གོ་མའི་དགེ་བསྙེན་བྱས། ཨ་ནི་དེའི་སྟེང་དུ་རབ་བྱུང་ལ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ། ད་འདི་དག་འདི་ཚོ་ཚང་མ་ཡང་མཐུན་རྐྱེན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ། འཁོར་གསུམ་ཡོངས་སུ་དག་པས། དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པ། འཁོར་གསུམ་ཡོངས་སུ་དག་པས་ཏེ། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་པ་ཡིན་ན། ཉན་ཐོས་ཀྱི་ཡིན་ཡང་ཟེར་ན་ཐེག་དམན་གྱི་སོ་ཐར་རང་རེད་ཟེར། ཐེག་དམན་གྱི་སོ་ཐར་ཡིན་ན་ཡང་ཟེར་བ་རེད། ད་འདི་དག་ཀྱང་ཟེར་སྡོམ་འདི་ལ་འདི་དག་ཀྱང་ཟེར་བ་དེ་ཕྱིན། འདི་དག་ཀྱང་སྟེ་གོང་དུ་བཤད་ཟིན་པའི་ཨ་ནི་དགེ་བསྙེན་གྱི་སྡོམ་པ། རྩ་བའི་དགེ་བསྙེན་ལྔ་བྱས། དེའི་སྟེང་དུ་གོ་མའི་དགེ་བསྙེན། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་དང་། དེ་ནས་དགེ་ཚུལ་གྱི་སྡོམ་པ་དང་། དགེ་སློང་གི་སྡོམ་པ་དེ་ཚོ་ཟེར་བ་རེད། བྱང་ཆུབ་སེམས་དང་ཟེར་དུས། དེ་ནས་བྱང་ཆུབ་སེམས་དང་། ཐེག་པ་ཆེན་པོའི་བྱང་ཆུབ་སེམས་དང་ཡང་དམིགས་བསལ་འབྲེལ་བ་མེད་པ། ཡོངས་སུ་འཁོར་གསུམ་ཡོངས་སུ་དག་པས་ཏེ། སྟོང་ཉིད་རྟོགས་པའི་ཤེས་རབ་དང་དམིགས་བསལ་མ་ཟིན་པ་དང་འབྲེལ་བ་མེད་པ་ཡིན་ན་ཟེར་བ་རེད། དེ་ནི་ཉན་ཐོས་ཀྱི་ཡིན་ཡང་ཉན་ཐོས་ཀྱི་སྟེ། ཐེག་དམན་གྱི་སོ་སོའི་ཐར་པའི་སྡོམ་པ་ཡིན་ན་ཡང་ཟེར་བ་རེད། དེ་དག་གིས་ཟིན་ཅིང་ཟེར། གལ་སྲིད་དེ་ནི་དགེ་བསྙེན་གྱི་སྡོམ་པ་དེ་ཚོ་དང་། དེ་ནི་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚོ་དེ་དག་གིས་ཏེ། དེ་ནི་ཀུན་སློང་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱིས་རྩིས་ཟིན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ཅིང་། ཨ་ནི་གཞན་དོན་དུ། སྡོམ་པ་དེ་རྣམས་གཞན་དོན་དུ་སྤྱོད་དེ་གཞན་དོན་དུ་སྲུང་གི་ཡོད་པ་ཡིན་ན་ཟེར་བ་རེད། བྱང་ཆུབ་སེམས་དཔའི་སོ་སོ་ཐར་པར་གྱུར། ཐམས་ཅད་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་སོ་སོ་ཐར་པའི་སྡོམ་པར་གྱུར་འགྲོ་གི་རེད་ཟེར་བ་རེད། ཨ་ནི་ཚངས་སྤྱོད་དགེ་བསྙེན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དང་པོ་ཚངས་སྤྱོད་དགེ་བསྙེན་ཐེག་དམན་གྱི་གྲུབ་མཐའ་ལ་ཞུགས། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་ཞུས། དེ་དུས་སྐབས་ལ་དེ་ནས་བྱང་ཆུབ་སེམས་དང་འབྲེལ་བ་ཡོད་མ་རེད་ལ། སྟོང་ཉིད་རྟོགས་པའི་ཤེས་རབ་དང་འབྲེལ་བ་ཡོད་མ་རེད། ད་རྗེས་མ་ད་དེ་ནས་ཐེག་པ་ཆེན་པོ་ལ་ཡར་འཛུལ་ཡོང་དུས་སྐབས་ལ་དེ་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་བསྲུངས་པ་དེའང་སེམས་ཅན་གཞན་གྱི་དོན་བསྲུངས་བསྡད་པ་ཡིན་ན། དེ་ནི་གཞི་ནས་བྱང་ཆུབ་སེམས་དཔའ་སོ་སོ་ཐར་པའི་སྡོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་དག་གིས་ཟིན་ཅིང་ཟེར་ན་ད། གོང་དུ་བཤད་ཟིན་པའི་དགེ་བསྙེན་ལ་སོགས་པའི་སྡོམ་པ་དེ་དག་ཀྱང་། ཀུན་སློང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་དག་གིས་རྩིས་ཟིན་ཅིང་། ཨ་ནི་སྡོམ་པ་དེ་དང་དེ་རྣམས་ཀྱང་སེམས་ཅན་གཞན་གྱི་དོན་དུ་སྤྱོད་དེ་བསྲུང་ཅིང་ཉམས་སུ་ལེན་བསྡད་པ་ཡིན་ན། ཨ་ནི་དགེ་བསྙེན་ལ་སོགས་པ་ཐམས་ཅད་བྱང་ཆུབ་སེམས་དཔའི་སོ་སོ་ཐར་པའི་སྡོམ་པར་འགྱུར་རོ་ཟེར་བ་རེད། དེ་བཤད་པ་རེད། ད་དེ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ལ་རིགས་མ་འདྲ་བ་གཉིས་བྱུང་བ་ནང་ནས་ད་ལྟ་དེ་དང་པོ་དེ་རེད། སོ་ཐར་དེ་ཚོ་སོ་ཐར་དེ་ཚོ་རེད། ད་ཉེས་སྤྱོད་སྤོང་བའི་སྡོམ་པ་ལ་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཡོད་ཞེས་པ་ནི་གཉིས་པ་བྱང་ཆུབ་སེམས་དཔའི་སྡོམ་པ་ནི་ཟེར་བ་རེད། དེ་བྱང་ཆུབ་སེམས་དཔའི་སྡོམ་ཟེར་དེ། དབུ་མ་ལུགས་ཀྱི་སེམས་བསྐྱེད་ལ་བརྟེན་ནས་བྱུང་བའི་སྡོམ་པ་དེ་དང་། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལས་བྱུང་བའི་སྡོམ་པ་དེ་ཚོ་ལ་ཟེར་དགོས་རེད། བྱས་ཙང་དབུ་མའམ་སེམས་ཙམ་པའི་སེམས་བསྐྱེད་བྱས་ནས་ཟེར་དུས། དབུ་མའམ་སྟེ་དབུ་མ་ལུགས་ཀྱི་སེམས་བསྐྱེད། སེམས་ཙམ་པའི་སེམས་བསྐྱེད་དེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བྱས་ཏེ་དང་པོར་རང་གིས་བླངས་ནས་ཟེར་བ་རེད། བླངས་ཚར་དུས་དེ་ནས། ཉམས་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས་དེ་མ་ཉམས་པའི་ཐབས་ཤེས་ལ་རང་རང་གིས་བསླབ་པར་བྱ་བ་བསླབ་ཟེར་ན། དབུ་སེམས་རང་རང་དབུ་སེམས་དབུ་མ་ལུགས་དང་སེམས་ཙམ་ལུགས་ནི་ཀྱི་སེམས་བསྐྱེད་རང་རང་གི་གཞུང་ནས་བཤད་པ་ན་ལྟར་རང་རང་གི་བསླབ་བྱ་ལ་རང་རང་གི་བསླབ་པར་བྱ་བ་ན་བསླབ་ནས་ཨ་ནི་སྡོམ་པ་དེ་དང་དེ་མ་ཉམས་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སེམས་དཔེར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས་ཡོད་པ་ཡིན་ན། དེ་ནི་སྡོམ་པ་དེ་བསྲུང་དགོས་ཀྱི་ཡོད་རེད། བསྲུང་བར་བྱ་བ་ལ་དེ་ནི་ད་ལྟ་དེ་ཀླུ་སྒྲུབ་ཀྱི་གཞུང་དང་། དེ་ནི་ཟླ་བ་ཞི་བ་ལྷ་གི་གཞུང་སྤྱོད་འཇུག་ལ་སོགས་པ་རྣམས་ནས་གསུངས་པ་ནང་བཞིན་བྱས་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ཉམས་ལེན་བྱེད་དགོས་ཡོད་རེད་ཟེར་བ་རེད། དེ་རང་རང་གཞུང་གཅིག་རང་གཞུང་གཅིག་རེད། ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས་ཡོད་པ་ཡིན་ན། དེ་ནི་དེ་མ་ཉམས་པར་བྱེད་དགོས་པ་ཡིན་དུས་མ་ཉམས་པའི་ཐབས་ལ། དེ་ནི་ཙནྡྲ་གོ་མི་གི་སྡོམ་པ་20་པ་ལྟ་བུ་ཐོགས་མེད་ཀྱི་བྱང་ས་ལྟ་བུ་ལ་སློབ་སྦྱོང་བྱས་ནས་ཨ་ནི་མ་ཉམས་པར་བྱེད་དགོས་ཡོད་རེད་ཟེར་བ་རེད། ད་རང་རང་གི་བསླབ་པར་བྱ་བ་ཟེར་རང་རང་གི་སྡོམ་པ་རེད། དེ་མདོར་ན་དབུ་མའམ་སེམས་ཙམ་པའི་སེམས་བསྐྱེད་ཟེར་ན་དབུ་མའམ་སྟེ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས། སེམས་ཙམ་པའི་སེམས་བསྐྱེད་དེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས། སྡོམ་པ་བྱས་ཟེར་ན་ཞུས་པ་བླངས་པ་རེད། བླངས་ནས་དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས་པ་ཡིན་ན། དེ་ནི་བསླབ་པར་བྱ་བ་ཟེར་སྡོམ་པ་རེད། དེ་ནི་རང་གི་བསླབ་པར་བྱ་བའམ་རང་གི་སྡོམ་པ་མ་ཉམས་པར་བསླབ། མ་ཉམས་པར་ཉམས་སུ་ལེན། དེ་ནས་སེམས་ཙམ་ལུགས་ཀྱི་སྡོམ་པ་ཞུས་པ་ཡིན་ན་ནི། རང་གི་བསླབ་པར་བྱ་བ་རང་གི་སྡོམ་པ་དེ་ཡང་མ་ཉམས་པར་ཨ་ནི་བསླབ་དགོས་ཀྱི་རེད། མདོར་ན་དབུ་མའམ་སེམས་ཙམ་པའི་སེམས་བསྐྱེད་ཀྱི་སྡོམ་པ་བྱས་ཏེ་བླངས་ནས་ཨ་ནི་དབུ་སེམས་ཀྱི་སེམས་བསྐྱེད་རྣམས་ཀྱིས་རང་རང་གི་བསླབ་པར་བྱ་བ་རང་རང་གི་སྡོམ་པ་རྣམས་མ་ཉམས་པར་ཨ་ནི་བསྲུང་བའི་ཚུལ་ལ་བསླབ་དགོས་རེད་ཟེར་བ་རེད། ད་གཉིས་ཀ་གི་ཉམས་སུ་ལེན་ག་རེ་བསླབ་དགོས་རེད་ཟེར་ན། གཉིས་ཀ་ལ་ཐུན་མོང་དུ་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་གཉིས་ཀ་ལ་ཐུན་མོང་དུ་བསླབ་བྱ་བརྒྱད་ཡོད་རེད་ཟེར། སྤང་དགོས་བརྒྱད། སྒྲུབ་དགོས། སྤང་དགོས་བཞི། སྒྲུབ་དགོས་བཞི། བསྡོམས་ནས་བརྒྱད་ཡོད་རེད་ཟེར་བ་རེད། དེ་གོང་དུ་ནག་པོའི་ཆོས་བཞི་སྤོང་བ་དང་ཟེར་ན། དེ་ནས་བླ་མ་དང་། དེ་ནས་མི་ཡ་རབས་དེ་ཚོ་རྫུན་ཤོད་ནས་མགོ་སྐོར་བཏང་བ་ལ་སོགས་པའི་ནག་པོའི་ཆོས་བཞི་ཕར་སྤང་། ཨ་ནི་རྫུན་མི་ཤེས་པ་ལ་སོགས་པ་དཀར་པོ་ཆོས་བཞི་ཚུར་སློབ་པ་དང་ཚུར་ཉམས་སུ་ལེན་གྱི་རང་རྒྱུད་སྒྲུབ་པ། འདི་ཚོ་གོང་དུ་སེམས་བསྐྱེད་སྐབས་སུ་བཤད་པ་ནང་བཞིན་བསླབ་དགོས་ཀྱི་རེད་ཟེར་བ་རེད། ད་དབུ་མ་ལུགས་ཀྱི་སེམས་བསྐྱེད་དང་། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུས་སོང་ན། ཨ་ནི་བསྲུང་བྱ་དེ་ཚོ་རང་རང་གི་གཞུང་ནས་བྱུང་བ་ནང་བཞིན་བསྲུང་དགོས་ཀྱི་ཡོད་རེད། ཐུན་མོང་དུ་དེ་སྤང་དགོས་བཞི་དང་སྒྲུབ་དགོས་བཞི་ཡོད་རེད། སྤང་དགོས་བཞི་དེ་ནག་པོའི་ཆོས་བཞི་དེ་རེད། དེ་སྔས་མ་བཤད་ཚར་བ་ཡིན། དེ་ཚོ་དེ་སླེབས་ནས་ཉམས་ལེན་བྱེད། སྒྲུབ་དགོས་བཞི་ཡོད་རེད། དེ་ཚོ་ཡང་སྔས་མ་བཤད་ཚར་བ་ཡིན། ཨ་ནི་དེ་ཁྱེར་བ་ན་ཉམས་ལེན་བྱེད་སྟངས་གཅིག་པ་རེད་ཟེར་བ་རེད། མདོར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་གཉིས་ཀ་ལ་ཐུན་མོང་དུ་དེ་ནས་བླ་མ་དང་གུས་ཞབས་བྱས་ཡོད་པའི་མི་དེ་ཚོ་ལ་རྫུན་ཤོད་ནས་མགོ་སྐོར་བཏང་བ་ལ་སོགས་པའི་ནག་པོའི་ཆོས་བཞི་ཕར་སྤང་། ཨ་ནི་རྫུན་མི་ཤེས་པ་ལ་སོགས་དཀར་པོའི་ཆོས་བཞི་ཚུར་སློབ་པ་ལ་གོང་དུ་སེམས་བསྐྱེད་སྐབས་སུ་བཤད་པ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སུ་ལེན་པའི་སྐབས་སུ་ཡང་བསླབས་ཏེ་ཉམས་སུ་ལེན་དགོས་ཟེར་བ་རེད། ད་དེ་ཉམས་སུ་འདི་སྤྱིར་བཏང་བཤད་པ་རེད། ད་འདི་ནི་རྒྱས་བཤད་བྱེད་ཡོང་གི་འདུག་བ། དེ་མདོར་བསྟན་པའི་ཚུལ་ད་རྒྱས་བཤད་བྱེད་པ་དེ་ཉམས་སུ་ལེན་པ་ལ་ཟེར། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས་སུ་ལེན་པ་ལ་ཡང་ཉམས་སུ་ལེན་སྟངས་གཉིས་ཡོད་ཟེར་བ་རེད། བསྡུས་པ་དང་རྒྱས་པ། བསྡུས་པར་བསྡུས་བསྡུས་བྱས་ནས་ཉམས་སུ་ལེན་པ་གཅིག་དང་། བསྡུས་བསྡུས་བྱས་ནས་ཉམས་སུ་ལེན་སྟངས་གཅིག་དང་། རྒྱས་པ་དེ་རྒྱས་པོ་བྱས་ནས་ཉམས་སུ་ལེན་སྟངས་གཉིས་སོ་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སུ་ལེན་དགོས་ཀྱི་ཡོད་ན། ཉམས་སུ་ལེན་སྟངས་དེ་ཡང་ན་བསྡུས་བསྡུས་བྱས་ནས་ཉམས་སུ་ལེན་དགོས་རེད། ཡང་ན་རྒྱས་པོ་བྱས་ནས་ཉམས་སུ་ལེན་དགོས་རེད་ཟེར་བ་རེད། ག་རེ་ཟེར་ན་གོམས་ཆ་ཞེ་དྲག་མེད་ན་ནི་བསྡུས་བསྡུས་བྱས་ནས་ཉམས་ལེན་བྱེད་དགོས་རེད། གོམས་ཆ་ཆེན་པོ་ཐེབས་སོང་ན་ནི་དེ་ནི་རྒྱས་པོ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་བསྡུས་པ་ལ་ཡང་ཟེར་བསྡུས་བསྡུས་བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་བསྡུས་བསྡུས་བྱས་ནས་ཉམས་སུ་ལེན་སྟངས་བཤད་པ་ལ་ཡང་ཡུལ་ལ་བསླབ་པ། དུས་ལ་བསླབ་པ། རང་གི་ངོ་བོ་ལ་བསླབ་པ་དང་གསུམ་ཡོད་པ་ལས་དང་པོ་ནི་ཟེར། ད་དང་པོ་རེད། དང་པོ་ཡུལ་ལ་དེ་བསླབ་པ་དེ་རེད། དེ་ནི་དང་པོ་ཡུལ་ལ་བསླབ་པ་ནི་ཟེར། དེ་ནི་མི་དགེ་བ་10་དག་ལ་དཔེ་བཞག་པ་རེད། དེ་ནས་མི་དགེ་བ་10་ལྟ་བུ་ལ་དཔེ་བཞག་ནས་ཅིག་ད་འདི་མི་དགེ་བ་10་དེ་མི་དགེ་10་འབྱུང་ས་ཡུལ་དེ་ལ་དཔེ་བཞག་པ། མི་དགེ་བ་10་འབྱུང་སའི་ཡུལ་ལ་དཔེར་བརྗོད་བརྗོད་པ་ཡིན་ན་ཟེར་བ་རེད། དེ་ནས་མི་དགེ་བ་ཡོང་ས་དེ་ཡང་ན་མི་རེད། ཡང་ན་དུད་འགྲོ་ལ་སོགས་པ་རེད། འོ་དེ་ཚོར་དཔེ་བཞག་ད་དང་པོར་སྲོག་གཅོད་པའི་ཡུལ། མིའམ་དུད་འགྲོ་ལ་སོགས་པ་ལ་ཟེར། ད་དཔེར་ན་མི་དགེ་10་ནང་ནས་སྲོག་གཅོད་འདྲ་བོ་ཆ་བཞག་པ་ཡིན་ན། དེ་ནས་འདིར་བ་དང་པོ་སྲོག་གཅོད་པའི་ཡུལ་དཔེར་ན་མིའམ་དུད་འགྲོ་ལ་སོགས་པ་མང་པོ་ཡོད་རེད། དེའི་ནང་ནས་ཡང་རང་དང་འགྲོགས་པ་ཟེར་ན་རང་དང་འབྲེལ་བ་ཡོད་པ་དེ་ཚོ་ཨ་ནི་མི་གསོད་པ་ལ་དང་པོར་ཨ་ནི་བསླབ་དགོས་རེད་ཟེར། ད་འདི་ག་རེ་ཟེར་བ་ཟེར་ན། དེ་ནས་ཡུལ་རེད་བ། ཡུལ་དེ་དེ་རེད། མི་དགེ་བ་10་འབྱུང་ས་དེ་རེད། དེ་ནང་ནས་དང་པོ་སྲོག་གཅོད་རེད། སྲོག་བཅད་ས་དེ། སྲོག་བཅད་ས་དེ་ཡང་ན་མི་ཡིན་དགོས་རེད། ཡང་ན་དུད་འགྲོ་ཡིན་དགོས་རེད། ད་དེ་དེ་ནས་སྲོག་མི་གཅོད་པ་བྱེད་དགོས་དུས་དང་པོར་རང་དང་འབྲེལ་བ་ཡོད་པའི་མི་དང་ཨ་ནི་དུད་འགྲོ་དེ་ཚོ་སྲོག་མ་བཅད་ཡས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་དང་པོར་དེ་ནས་རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་ལྟ་བུ། རང་དང་འབྲེལ་བ་ཡོད་པའི་དེ་ནས་གྲོགས་པོ་དགའ་བོ་ཉེ་པོ་དེ་ཚོ་བསད་ཀྱི་མིན་ཟེར་ཁས་ལེན་བྱས་ནས་ཨ་ནི་ཁོང་ཚོ་སྲོག་མི་གཅོད་པ་ལ་བསླབ་དགོས་ཀྱི་ཡོད་རེད། དེ་ནས་རང་དང་དངོས་སུ་འབྲེལ་བ་ཡོད་པ་རྟ་དང་ལུག་དང་གཡག་ལ་སོགས་པ་དེ་ཚོ་ངས་བསད་ཀྱི་མིན་ཟེར་ནས་ཁས་ལེན་བྱས་ནས་དེ་ཚོ་མི་གསོད་པ་ལ་བསླབ་དགོས་ཀྱི་ཡོད་རེད། ད་དེ་འདྲའི་དེ་ལ་གོམས་ཆ་ག་རེ་ཐེབས་སོང་ན་ཟེར་བ་རེད། བྱས་ཙང་ད་སྲོག་གཅོད་པའི་ཡུལ་དེ་ཐག་ཆོད་པ་རེད། མི་དང་དུད་འགྲོ་ལ་སོགས་པ་རེད། ད་དེ་ཚོ་མི་དང་དུད་འགྲོ་ལ་སོགས་པ་བསད་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་སྤང་དགོས་དུས་དང་པོར་སྤང་སྟངས་དེ་རང་དང་འབྲེལ་བ་ཡོད་པ་དེ་ཚོ་མི་བསད་པ་སྤང་། དེ་ནས་ཕར་ཕར་རྒྱ་ཆེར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 ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དང་པོར་སྲོག་གཅོད་པའི་ཡུལ་ དཔེར་ན་མི་དང་དུད་འགྲོ་ལ་སོགས་པ་རྣམས་ཀྱི་ནང་ནས་ག་གིས་མ་ཟད་པ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ན། རང་དང་འབྲེལ་བ། རང་དང་དངོས་སུ་འགྲོགས་པ། རང་དང་དངོས་སུ་འབྲེལ་བ་ཡོད་མཁན། དཔེར་ན་མི་ལ་ཆ་བཞག་པ་ཡིན་ན་ཕ་མ་སྤུན་ཀྱག་གྲོགས་པོ་དགའ་བོ་ཉེ་པོ་ལྟ་བུ། ཡང་ན་རང་དང་དངོས་སུ་འབྲེལ་བ་ཡོད་པ། རང་ལ་ཡོད་པའི་རྟ། རང་ལ་ཡོད་པའི་ལུག་རང་ལ་ཡོད་པའི་ཁྱི་ལ་སོགས་པ་འདི་ཚོ་དེ་ནི་ངས་བསད་ཀྱི་མེད་ཟེར་ནས་ཁས་ལེན་བྱས་ནས་ཨ་ནི་མི་གསོད་པར་བསླབ། འདི་ཚོ་དེ་ནི་མ་གསོད་པའི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་ལ་གོམས་ནས་ད་དེ་ལ་གོམས་ནས་ཏེ་ཨ་ནི་དེ་ལ་ཉམས་མྱོང་འདྲ་བོ་ཆེན་པོ་ཆགས་སོང་ན་བསད་མ་ཐུབ་པ་ཅིག་ད་མི་བསད་པའི་ཉམས་མྱོང་འདྲ་བོ་ཞེ་པོ་ཅིག་ཐེབས་སོང་ན་དེ་ནི་ད་བརྒྱ་ཆ་དེ་སྤར་དགོས་རེད། དེ་ནི་མི་དང་དུད་འགྲོ་གཞན། དེ་ནི་ག་ལེ་ག་ལེ་ད་མང་དུ་མང་དུ་བཏང་དགོས་རེད། དེ་ནི་རང་གི་ལུང་པ་དེ་ན་ཡོད་པའི་མི་དང་དེ་ནི་དུད་འགྲོ་ལ་སོགས་པ་མི་བསད་ཀྱི་མིན་ཟེར་ཁས་ལེན་བྱས་མི་བསད་པ་ལ་བསླབ། དེ་ནི་ཕར་ཕར་ཕར་དུ་ལུང་པ་གཉིས་གསུམ་བཞི་ལྔ་ལ་སོགས་པ་ལ་ཡོད་པའི་མི་དང་དུད་འགྲོ་ལ་སོགས་མི་བསད་པར་ཁས་བླངས་ནས་མ་གསོད་པའི་ཉམས་ལེན་བྱས། དེ་ནི་ཕར་ཕར་ཕར་རྒྱལ་ཁབ་གཅིག་ལ་ཡོད་པའི་མི་དང་དུད་འགྲོ་ལ་སོགས་པ་མི་བསད་ཀྱི་མིན་ཟེར་ཁས་ལེན་བྱས། ཨ་ནི་མ་བསད་པའི་ཐབས་བྱས། ཐ་མ་དེ་ནི་སེམས་ཅན་ཐམས་ཅད་ངས་བསད་ཀྱི་མེད་ཟེར་ནས་ཁས་ལེན་བྱས་ནས་མི་གསོད་པར་བསླབ་དགོས་ཀྱི་ཡོད་རེད་ཟེར་བ་བྱས་ཙང་མི་དང་དུད་འགྲོ་ལ་སོགས་པ་གཞན་ཐམས་ཅད་མི་གསོད་པ་ལ་ཡང་རིམ་བཞིན་རིམ་བཞིན་རྒྱ་སྐྱེད་ཟེར་ན། དེ་ནི་སྲོག་གཅོད་ཡུལ་དེ་མང་དུ་མང་དུ་བཏང་ནས་ཨ་ནི་མི་གསོད་པ་ལ་བསླབ་ཟེར་བ་རེད། ད་འདི་ད་ལྟ་ང་རང་ཚོ་དེ་རེད་བ། གང་ཚོ་ནི་སྲོག་གཅོད་ལ་ཆ་བཞག་པ་རེད། ད་དེ་ནི་བྱས་ཙང་དེའི་ཡུལ་ལ་དེ་ཡང་ཡུལ། ད་གཉིས་པ་ད་དེ་ཚང་མ་ལ་སྦྱར་དགོས་རེད། མ་བྱིན་པ་ལེན་པ་ལ་ཡང་ཟེར་བ་རེད། ད་མ་བྱིན་པ་ལེན་པ། ད་མ་བྱིན་པ་ལེན་པ་སྤང་དགོས་ཀྱི་ཡོད་རེད། མི་དགེ་བཅུ་ནང་ནས་མ་བྱིན་པ་ལེན་པར་སྤང་དགོས་ཀྱི་ཡོད་རེད། སྤང་སྟངས་དེ་ག་འདྲ་རེད་ཟེར་ན། ཐོག་མར་རང་དང་འབྲེལ་བ་ཡོད་པ། དང་པོ་སོ་དང་པོ་རང་དང་འབྲེལ་བ་སྟེ། རང་དང་ཉི་མ་རྟག་པ་རེ་ཞིག་དངོས་སུ་འབྲེལ་བསྡད་པའི་ཕ་མ་སྤུན་ཀྱག་དགའ་བོ་ཉེ་པོ། དེ་ཚོའི་ཅ་ལག་དེ་ཚོ་མ་སྤྲད་པར་ངས་རྩ་ནས་འཁྱེར་གྱི་མེད་ཟེར་ནས་ཁས་ལེན་བྱས་ནས་ཨ་ནི་རྐུ་མ་མི་རྒྱག་པ་ལ་བསླབ། ད་དེ་ལ་ཏོག་ཙམ་གོམས་སོང་ན་དེ་ནི་དེ་ལས་རྒྱ་ཆེ་རུ་བཏང་ནས་ཁྱིམ་མཚེས་ལ་སོགས་པ་རང་གི་ཁྱིམ་མཚེས་ལ་སོགས་པ་རྣམས་ཀྱི་དེ་ནི་ནོར་དེ་ཚོ་མ་སྤྲད་ན་ངས་རྩ་ནས་ལེན་གྱི་མིན་ཟེར་ཁས་ལེན་བྱས་ནས་ཨ་ནི་མི་ལེན་པ་རྐུ་མ་མི་རྒྱག་པ་ལ་བསླབ། དེ་ནས་བཟུང་ད་དེ་ལ་གོམས་ཆ་ཆེན་པོ་ཐེབས་སོང་ན་ད་ཡང་ཡར་རྒྱས་གཏང་དགོས་རེད། དེ་ནི་ད་དེ་ནས་ལུང་པ་གཞན་ལུང་པ་འདི་ན་ཡོད་པའི་མིའི་ཅ་ལག་དེ་ཚོ་མ་སྤྲད་ན་ངས་རྐུ་མ་རྒྱག་གི་མིན་ཟེར་ཁས་ལེན་བྱས། དེ་ནི་རྐུ་མ་མི་རྒྱག་པ་ལ་བསླབ། ད་དེ་ལ་གོམས་སོང་ན་དེ་ནི་ལུང་པ་གཉིས་གསུམ་ལྟ་བུ་གཅིག་གི་ཅ་ལག་དེ་ཚོ་མ་སྤྲད་ན་ངས་ལེན་གྱི་མིན་ཟེར་ནས་ཡང་ཁས་ལེན་བྱས། དེ་ནི་རྐུ་མ་མི་རྒྱག་པར་བསླབ། དེ་ནས་གོམས་སོང་ན་ཡ་ཡ་ཡ་དེ་གྱིས་བཏང་ནས་དེ་ནི་རྒྱལ་ཁབ་གཅིག་ནང་ལ་ཡོད་པའི་ཅ་ལག་དེ་ཚོ་མ་སྤྲད་ན་ངས་རྐུ་མ་རྒྱག་གི་མིན་ཟེར་ཁས་ལེན་བྱས། དེ་ནི་རྐུ་མ་མི་རྒྱག་བསླབ། ད་འདི་འདྲ་ཆ་ཕར་མ་ཕར་ཆ་འགྲོ་དུས་ཨ་ནི་འཛམ་བུ་གླིང་ཆ་ཚང་གི་མི་དེ་ཚོའི་ཅ་ལག་མ་སྤྲད་ན་ངས་རྐུ་མ་རྒྱག་གི་མིན་ཟེར་ནས་ཁས་ལེན་བྱས་ནས་ཨ་ནི་རྐུ་མ་མི་རྒྱག་བསླབ། དེ་འདྲའི་བྱས་ནས་ཨ་ནི་རྒྱ་སྐྱེད་ཟེར་རྐུ་མ་མི་རྒྱ་སྐྱེད་ཟེར་ན་རྐུ་མ་རྒྱབ་ས། དེ་ནས་མི་དང་དུད་འགྲོ་ལ་སོགས་པ་རྣམས་ཀྱི་ཅ་ལག་དེ་ཚོ་མང་དུ་མང་དུ་མང་དུ་བཏང་ནས་དེ་དང་དེ་རྣམས་མ་སྤྲད་ན་ལེན་གྱི་མིན་ཟེར་ནས་ཨ་ནི་ཁས་ལེན་བྱས་ནས་རྐུ་མ་མི་རྒྱག་པ་ལ་བསླབ་དགོས་རེད་ཟེར་བ་རེད། ད་དེ་གཅིག་པ་གཅིག་རྐྱང་རེད། དེ་ནས་རྫུན་ལ་སོགས་པ་དེ་ནང་བཞིན་རེད། རྫུན་སྨྲ་བ་ལ་སོགས་པ་གཞན་ལ་ཡང་ད་དེ་ན་ནི་དེ་བྱུང་བ་རེད་བ། ད་དཔེར་བརྗོད་ནང་ལ་ལུས་ཀྱི་གཉིས་བྱུང་བ། ལུས་ཀྱི་དཔེར་བརྗོད་གཉིས་དངོས་སུ་ཡོང་། ལུས་ཀྱི་མི་དགེ་བ་བཅུ་ཡོང་སའི་གི་དེ་ནས་ཡོང་སའི་གི་ཡུལ་ཐོག་ལ་དེ་ནས་མི་དགེ་བ་བཅུ་མ་ཡོང་པའི་རྣམ་གཞག་བྱེད་སྟངས་ཀྱི་དཔེར་བརྗོད་ཁ་ཤས་བཤད་པ་རེད། ད་རྫུན་དུ་སྨྲ་བ། རྫུན་དུ་སྨྲ་བ་ཟེར་ན་དཔེར་ན་རྫུན་དུ་སྨྲ་བ་དེ་ནི་རྫུན་བཤད་པ་རེད་བ། དེ་ཡང་དང་པོ་རང་དང་དངོས་སུ་འབྲེལ་བ་ཡོད་པ་ཕ་མ་སྤུན་ཀྱག་ལ་སོགས་པ་ལ་ངས་རྫུན་རྩ་ནས་བཤད་ཀྱི་མེད་ཟེར་ནས་ཁས་ལེན་བྱས། རྫུན་མ་བཤད་པའི་ཉམས། རྫུན་མི་བཤད་པའི་བསྡད་ཀྱི་ཉམས་ལེན་བྱས། དེ་ལ་གོམས་སོང་ན་དེ་ནི་རང་དང་འབྲེལ་བ་ཡོད་པའི་ཁྱིམ་མཚེས་ཉེ་འཁོར་དེ་ཚོ་ལ་ངས་རྫུན་བཤད་ཀྱི་མེད་ཟེར་ཁས་ལེན་བྱས། དེ་ནི་རྫུན་མི་བཤད་པར་བསླབ། དེ་ནས་ལུང་པ་གཅིག་ནང་ལ་མི་ཐམས་ཅད་ལ་ངས་རྫུན་བཤད་ཀྱི་མེད་ཟེར་ཁས་ལེན་བྱས། རྫུན་མ་བཤད་པར་བསླབ། དེ་ནས་རྒྱལ་ཁབ་གཅིག་ནས་ཡོད་པའི་མི་དེ་ཚོ་ལ་ངས་རྫུན་བཤད་ཀྱི་མེད་ཟེར་ཁས་ལེན་བྱས་ནས་ཨ་ནི་རྫུན་མི་བཤད་པ་ལབ། དེ་ནས་ཡར་ཡར་ཡར་འགྲོ་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ངས་རྫུན་བཤད་ཀྱི་མེད་ཟེར་ཁས་ལེན་བྱས་ནས་རྫུན་མི་བཤད་པ་བསླབ་དགོས་རེད་ཟེར་བ་རེད། དེ་འདྲ་ཅིག་བར་བྱས་ཙང་རྫུན་སྨྲ་བ་ལ་སོགས་པ་ཨ་ནི་གཞན་དང་གཞན་ལ་ཡང་གོང་དུ་བཤད་པ་རྣམས་ཀྱིས་སྦྱར་ཏེ་རིམ་པ་བཞིན་དུ་བསླབ་པའི་ཚུལ་ཤེས་པར་བྱའོ་ཟེར་བ་རེད། ད་འདི་ཡུལ་རེད། ད་དུས་དེ་གཅིག་པ་གཅིག་རྐྱང་རེད། ད་དུས་ཀྱང་དེ་རེད། དུས་ཀྱང་ཉི་མ་ཕྱེད། ད་དང་པོ་ཉི་མ་ཕྱེད་ཀའི་རིང་ལ་ངས་མི་དགེ་བ་བཅུ་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱས་ནས་གང་ཐུབ་ཐུབ་ཨ་ནི་སྤང་ཐབས་བྱས། དེ་ལ་གོམས་ན་ཉི་མ་གཅིག་གི་རིང་ལ་ངས་མི་དགེ་བ་བཅུ་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱས། དེ་ནས་མི་དགེ་བ་བཅུ་སྤོང་གང་ཐུབ་ཐུབ་བྱས། དེ་ནས་དེ་ལ་གོམས་སོང་ན་ཞག་གཅིག་གི་རིང་ལ། དེ་ཞག་གཅིག་དེ་ཉིན་ཞག་གཅིག་རེད་བ། དེ་རིང་ལ་ངས་མི་དགེ་བ་བཅུ་བྱེད་ཀྱི་མེད་ཟེར་ཁས་ལེན་བྱས་ནས་གང་ཐུབ་ཐུབ་སྤོང་གང་ཐུབ་ཐུབ་སྤོང་ཐུབ་བྱས། དེ་ནས་དེ་ལ་གོམས་སོང་ན་ཟླ་བ་ཕྱེད་ཀ་རིང་ལ་ཞག་མ་15་རིང་ལ་ངས་ཀྱི་དེ་ནས་མི་དགེ་བ་བཅུ་དེ་རྩ་ནས་བྱེད་ཀྱི་མེད་ཟེར་ཁས་ལེན་བྱས་ནས་གང་ཐུབ་ཐུབ་སྤང་གི་ཉམས་ལེན་བྱས། དེ་ལ་གོམས་སོང་ན་ཟླ་བ་གཅིག་དེ་ལ་གོམས་སོང་ན་ལོ་གཅིག་དེ་ལ་གོམས་སོང་ན་དེ་ནས་ལོ་ནས་ལོ་ལོ་མང་པོ་ལོ་15་20་ལ་སོགས་པ་ནས་སོང་ནས་བརྒྱ་ཕྲག་བར་དུ་ངས་མི་དགེ་བ་བཅུ་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱས་སྤོང་གང་ཐུབ་ཐུབ་བྱེད་རྒྱུ་ལ་དེ་ནས་རང་གི་སེམས་ཐོག་ལ་གོམས་པར་བྱ་ཞིང་རིམ་པ་བཞིན་དུ་བསླབ་དགོས་རེད་ཟེར་བ་རེད། ད་དུས་རེད། ད་ངོ་བོ་རང་གི་ངོ་བོ་ཡང་ཟེར་དུས། ད་འདི་རང་ངོ་བོ་ཡང་ཟེར་ན་ད་དེ་རེད། མི་དགེ་བ་ངོ་མ་ཁོ་རང་རེད། མི་དགེ་བ་ངོ་མ་ཁོ་རང་སྲོག་གཅོད་པའི་མི་དགེ་བ་ཁོ་རང་། དེ་ནས་རྫུན་བཤད་པའི་མི་དགེ་བ་ཁོ་རང་ཟེར་བའི་ཁོ་རང་ཞེས་པའི་དོན་དག་རེད། ད་ལྟ་དེ་ཡུལ་རེད་བ། ཡུལ་དེ་ལ་མི་དགེ་བ་སྲོག་གཅོད་འབྱུང་ས་གི་ཡུལ། དེ་ནས་མ་བྱིན་ལེན་འབྱུང་ས་གི་ཡུལ། རྫུན་འབྱུང་ས་ཡུལ་ལ་སོགས་པ་ལ། མི་དགེ་བ་དེ་དང་དེ་བྱེད་ཀྱི་མེད་ཟེར་ནས་སྤངས་པ་རེད། དེ་ནས་དུས་ཉི་མ་ཕྱེད་ཉི་མ་གཅིག་རིང་ལ་ཨ་ནི་མི་དགེ་བ་བྱེད་ཀྱི་མེད་ཟེར་སྤངས་པ་རེད། ད་ལྟ་དེ་ད་མི་དགེ་བ་ཁོ་རང་རེད། རང་གི་ངོ་བོ་ཟེར་མི་དགེ་བ་ཁོ་རང་། མི་དགེ་བ་ཁོ་རང་། དཔེར་ན་སྲོག་གཅོད་པའི་མི་དགེ་བ་ཁོ་རང་། རྫུན་བཤད་པའི་མི་དགེ་བ་ཁོ་རང་། ལོག་པར་གཡེམ་པའི་མི་དགེ་བ་ཁོ་རང་ཞེས་པའི་དོན་དག་རེད། བྱས་ཙང་རང་གི་ངོ་བོ་ཡང་། མི་དགེ་བ་བཅུ། གང་ནུས་པ་རེ་རེ་སྤོང་བ་བསླབ་ཞིང་ཟེར་བ། ད་དང་པོ་དང་པོ་དེ་ལ་རང་གི་ངོ་བོ་ལ་བསླབ་དུས་གང་ལ་རང་གི་ངོ་བོ་ལ་བསླབ་པའི་སྐབས་སུ་མི་དགེ་བ་བཅུའི་ནང་ནས་རང་གི་གང་ནུས་པ་རེ་རེ་སྤོང་བ་བསླབ་ཟེར་ན་མི་དགེ་བ་བཅུའི་ནང་ནས་སྲོག་གཅོད་པ་ལྟ་བུ་སྤོང་ཐུབ་པ་འདུག་ན། ཁོ་གཅིག་མ་གཏོགས་མེད་ན་ཡང་། དེ་ནི་དེའི་གཅིག་པོ་དེ་སྤོང་བ་ལ་བསླབ་དགོས་རེད་ཟེར་བ་རེད། མི་དགེ་བ་བཅུའི་ནང་ནས་རྫུན་བཤད་དེ་སྤོང་ཐུབ་ཀྱི་འདུག་ན། འོ་དེ་གཅིག་པོ་སྤོང་བ་ལ་བསླབ་དགོས་རེད་ཟེར་བ་རེད། དང་པོ་རེད། གཅིག་མི་དགེ་བ་བཅུའི་ནང་ནས་མི་དགེ་བ་བཅུའི་ནང་ནས་རྫུན་བཤད་པ་ལྟ་བུ་མ་གཏོགས་སྤང་ཐུབ་ཀྱི་མེད་པ་ཡིན་ན། ད་རྫུན་བཤད་པ་སྤང་ཡ་དེ་གཅིག་པུ་སྤོང་ཐུབ་པ་ལ་སློབ་དགོས་རེད་ཟེར་བ་དེ་རེད། ཨ་ནི་མི་དགེ་བ་བཅུའི་ནང་ནས་རང་གིས་གང་ནུས་པ་རེ་རེ་སྤོང་བ་ལ་ཟེར་དུས་མི་དགེ་བ་བཅུའི་ནང་ནས་རང་གིས་རྫུན་བཤད་དེ་སྤང་ཐུབ་ཀྱི་འདུག་གཞན་དག་སྤང་ཐུབ་ཀྱི་མེད་ན། འོ་དེ་རང་རང་སྤང་ཡ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། མི་དགེ་བ་བཅུའི་ནང་ནས་སྲོག་གཅོད་སྤང་ཐུབ་གཞན་སྤོང་ཐུབ་ཀྱི་མེད་ན། འོ་སྲོག་གཅོད་རང་ཨ་ནི་སྤོང་ཨེ་ཐུབ་ལྟ་ནས་ཉམས་ལེན་བྱེད་དགོས་རེད། བྱས་ཙང་གང་ནུས་པ་དེ་ཨ་ནི་གང་ནུས་པ་དེ་གཅིག་མ་གཏོགས་མེད་ན་ཡང་གཅིག་པོ་རེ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 ་སྤོང་བ་ལ་དང་པོར་བསླབ་ཟེར་བ་རེད། ད་དེ་རེད། ད་དེ་ནས་གཉིས། ད་གཅིག་སྤོང་ཡ་ལ་མི་དགེ་བ་བཅུའི་ནང་ནས་གཅིག་སྤོང་ཡ་ལ་གོམས་སོང་ན་ཏན་ཏན་གཉིས་སྤོང་ཐུབ་པ་ཡོང་གི་ཡོད་པ་ཡིན་དུས་ཨ་ནི་མི་དགེ་བ་གཉིས། དཔེར་ན་མི་དགེ་བ་བཅུའི་ནང་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་གཉིས་སྤོང་ཐུབ། གཞན་སྤོང་ཐུབ་ཀྱི་མེད་ན་འོ་གཉིས་པོ་དེ་སྤོང་ཐུབ། གཉིས་པོ་དེ་གང་སྤོང་ཐུབ་ཐུབ་ཀྱི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་དེ་ལས་གོམས་ཐུབ་ན་ཏན་ཏན་གསུམ་ཡང་སྤོང་ཐུབ་པ་ཡོང་གི་རེད། དེ་ནི་སྲོག་གཅོད་སྤངས་པ། མ་བྱིན་པ་ལེན་པར་སྤངས། རྫུན་བཤད་པ་སྤངས་པ། དེ་འདྲའི་སྤོང་ཐུབ་པ་ཡོང་གི་རེད། དེ་ནི་མི་དགེ་བ་གསུམ་དེ་ལ་ཡང་གང་ཐུབ་ཐུབ་དེ་ནི་སྤོང་ཐུབ་པ་གི་ཉམས་ལེན་བྱེད། ད་དེ་ལས་གོམས་སོང་ན་ག་ལེ་ག་ལེ་ག་ལེ་བྱས་ནས་མི་དགེ་བ་བརྒྱད་སྤོང་ཐུབ་པ་ཆགས། དེ་ལས་གོམས་སོང་དགུ་སྤོང་ཐུབ། མཐར་10འི་བར་དུ་10ཀར་སྤོང་ཐུབ་པ་ཅིག་ཡོང་གི་རེད་ཟེར་བ་རེད། སྔོན་མ་མི་གཅིག་གིས་དེ་ནས་ཁོ་རང་གི་ལས་ཀ་སྡུག་པར་ཉི་མ་གཅིག་ལ་ཁོ་མདེའུ་དཀར་པོ་ནག་པོ་གཉིས་ཨ་ནི་ཁོ་བཞག་ཡོད་ས་རེད། དེ་ནས་སྡུག་པ་དེ་རེ་རེ་བྱེད་དུས་རྡོ་ནག་པོ་རེ་རེ་བཞག་དེ་ནས་ ཡལ་ག་རེ་རེ་རྡོ་དཀར་པོ་རེ་བཞག་གི་ཡོད་རེད། ད་དང་པོ་དང་པོ་ཁོ་རྡོ་ནག་པོ་རྐྱང་རྐྱང་ཁོ་གང་སོང་རེད། མདུན་ཅོག་ཙེ་ཁོ་རང་། དེ་ནས་ཁོ་ཨུ་ཚུགས་བརྒྱབ་ནས་ད་དུང་ཉམས་ལེན་བྱེད་དུས་རྗེས་མ་དེ་ནས་ནག་པོ་དེ་ཉུང་དུ་ཉུང་དུ་ཉུང་དུ་ཕྱིན་རྡོ་དཀར་པོ་ཆགས་སོང་བ་རེད། དེའི་སོར་ཅིག་གོམས་སོང་ན་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དང་པོ་10འི་ནང་ནས་གཅིག་མ་གཏོགས་སྤང་ཐུབ་ཀྱི་མེད་ན་གཅིག་པོ་དེ་སྤོང་ནས་གོམས་བཅུག་གཅིག་སྤོང་རྒྱུ་ལ་གོམས་ན་ཏན་ཏན་གཉིས་སྤོང་ཐུབ་པ་ཡོང་གི་ཡོད་པས་གཉིས་སྤོང་བ་ལ་གོམས་བཅུག་གཉིས་སྤོང་ཐུབ་ན་གསུམ་སྤོང་བ་ལ་ཨ་ནི་ཐུབ་པ་ཡོང་གི་ཡོད་པས་ན་གསུམ་སྤོང་བ་ལ་བསླབ། དེ་ནས་གསུམ་གང་ཐུབ་ཐུབ་སྤང་། དེ་འདྲའི་བྱེད་དུས་གསུམ་ནས་ལྔ། ལྔ་ནས་དྲུག་དྲུག་ནས་བརྒྱད། བརྒྱད་ནས་10འི་བར་དུ་ཨ་ནི་སྤོང་ཐུབ་པ་ཡིན་དུས་10འི་བར་དུ་གང་སྤོང་ཐུབ་ཐུབ་སྤོང་བ་ལ་བསླབ་དགོས་རེད་ཟེར། དེ་འདྲ་བསླབ་ན་རང་གི་ངོ་བོ་ལ་བསླབ་པ་རེད། རང་གི་ངོ་བོ་ཟེར་ན་མི་དགེ་བ་ཁོ་རང་ལ་བསླབ་པ་རེད། ག་རེ་ཟེར་ན་དུས་མི་དགེ་བ་མ་རེད་དེ། ཡིན་ན་ཡང་དུས་དང་འབྲེལ་ནས་མི་དགེ་བ་སྤོང་སྟངས་ཅིག་ཡོད་རེད། ཡུལ་མི་དགེ་བ་མ་རེད་དེ། ཡུལ་དང་འབྲེལ་ནས་མི་དགེ་སྤོང་སྟངས་ཅིག་ཡོད་རེད། ད་རང་གི་ངོ་བོ་ཟེར་ན་མི་དགེ་བ་ཁོ་རང་ངོ་མ་རེད། ད་ངོ་མ་དེ་བསླབ་དགོས་རེད་ཟེར་བ་རེད། དེ་ཡང་ཐོག་མར་ད་མི་དགེ་བ་10འི་ནང་ནས་སྤོང་སྟངས་དེ་ཡང་ག་འདྲ་བྱེད་དགོས་རེད་ཟེར། དང་པོ་དེ་ནི་རགས་པ་ཆེ་བ་དེ་ཚོ་སྤང་ཐུབ་པ་བྱེད་དགོས་རེད། དེ་ནས་འབྲིང་དེ་ཚོ་ཐ་མ་ཐ་མ་ཆུང་བ་ཆུང་བ་དེ་ཚོ་རེད། བྱས་ཙང་དེ་ཡང་སྤོང་སྟངས་ད་མི་དགེ་བ་10། མི་དགེ་བ་10་སོ་སོ་ག་ཚོད་འཇོན་གྱི་ཡོད་ན་གཅིག་སྤོང་ཐུབ་ན་གཅིག་སྤོང་། གཉིས་སྤོང་ན་གཉིས་སྤོང་། གསུམ་སྤོང་ན་གསུམ་སྤོང་། བཞི་སྤོང་ན་ཐུབ་ན་བཞི་སྤང་ཟེར་གྱི་ཡོད་རེད་དེ། དེ་དུས་ཕྱི་ཡོང་སྐད་ཆ་བཤད་ཀྱི་ཡོད་མ་རེད། ད་མི་དགེ་བ་10འི་ནང་ནས་དེ་ནས་ག་སོ་རེད། སྲོག་གཅོད་ལྟ་བུ་གཅིག་སྤོང་ཐུབ་ཀྱི་ཡོད་པ་ཡིན་ན། སྲོག་གཅོད་དེ་ལ་ཡང་དེ་ནས་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད། དཔེར་ན་མི་བསད་པ་ལྟ་བུ་ཡིན་ན་ནི། དེ་ནི་སྲོག་གཅོད་ཀྱི་ལས་ཀ་ཆེན་པོ་བྱས་པ་རེད། རགས་པ་བྱས་པ་རེད། དེ་ནས་ཁྱི་འདྲ་བོ་བསད་ན་དེ་ལས་འབྲིང་ཟེར་རེད། འབུ་གཅིག་བསད་བཞག་པ་ནི་ཆུང་ཆུང་འདྲ་བོ་རེད། ད་འདི་གསུམ་ཡོང་གི་རེད། དེ་ཡིན་དུས་དང་པོ་དེ་ནི་མི་ལྟ་བུ་རགས་པ་ཆེ་དེ་བསད་ཡ་སྤང་དགོས་རེད་ཟེར་བ་དེ་ནི། དེ་ཡང་ཐོག་མར་དང་དང་པོ་སྡིག་པ་དང་ལྟུང་བ་རགས་པ་སྤང་ཟེར་བ་རེད། ད་སྡིག་པ་དང་ལྟུང་བ་ཟེར་ཁ་སང་གི་སྡིག་པ་ཟེར་ན་རང་བཞིན་གྱི་ཁ་ན་མ་ཐོ་བ། ལྟུང་བ་ཟེར་ན་བཅས་པའི་ཁ་ན་མ་ཐོ་བ་ཟེར་བ་རེད། སྡིག་པ་ཟེར་མཁན་དེ་མི་དགེ་བ་10ཡིན་ན་སྡིག་པ་ཡིན་པས་ཁྱབ་པ་རེད། ཡ་ནི། ད་སྡིག་པ་དང་ལྟུང་བ་ལ་མུ་བཞི་མུ་གསུམ་མང་པོ་འགྲིག་གི་འདུག་ཨ། འདི་འདུལ་བའི་ནང་ལ་མདོར་ན་རེད། ཨ་ནི་བྱས་ན་སུས་བྱས་ན་ཡང་སྐྱོན་ཆགས་འགྲོ་མཁན་དེ་ལ་སྡིག་པ་ཟེར་དགོས་རེད་བ། དེ་རང་བཞིན་ཁ་ན་མ་ཐོ་བ་ཟེར་དགོས་རེད། སུས་བྱས་ན་ཁོ་བྱེད་མཁན་དེ་ཆེན་པོས་བྱས་ན་རེད། ཆུང་ཆུང་གིས་བྱས་ན་རེད། བླ་མ་གིས་བྱས་ན་རེད། གྲྭ་པས་བྱས་ན་རེད། མི་སྐྱ་གིས་བྱས་ན་རེད། དེ་ནས་གྲྭ་པས་བྱས་ན་རེད། སུས་བྱས་པ་ཡིན་ན་ཡང་སྐྱོན་ཆགས་འགྲོ་མཁན་དེ་ལ་སྡིག་པ་ཟེར་གི་རེད་བ། དེ་རེད། དེ་རང་བཞིན་ཁ་ན་མ་ཐོ་བ་ཟེར་དེ་རེད། དཔེར་ན་སྲོག་མི་དགེ་བ་10ལྟ་བུ་རེད། མི་དགེ་བ་10དེ་སུས་བྱས་པ་ཡིན་ན་ཡང་ཁོ་ཁྱིམ་པ་གིས་བྱས་ན་ཡང་རང་སྡིག་པ་རེད། གྲྭ་པས་བྱས་ན་ཡང་སྡིག་པ་རེད། དེ་བ་རེད། རང་བཞིན་ཁ་ན་མ། ལྟུང་བ་ཟེར་ན་དེ་འདྲས་མ་རེད། ལྟུང་བ་ཟེར་ན་ཨ་ནི་ཁས་ལེན་བྱས་ཚར་བའི་མཇུག་ལ་ཁས་ལེན་དེ་དང་འགལ་བའི་ལས་ཀ་དེ་ལ་ལྟུང་བ་ཟེར་གི་རེད། འདི་སྡོམ་པ་ཞུས་ཚར་མཁན་ཅིག་གིས་ཁས་ལེན་བྱས་ཚར་མཁན་ཅིག་ལ་སྐྱོན་ཡོང་གི་རེད་མ་གཏོགས་ཁས་ལེན་མ་བྱས་ན་སྐྱོན་ཡོད་མ་རེད། དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་དེ་རེད། དཔེར་ན་ཤིང་བཅད་པ་ལྟ་བུ་དེ་རེད། ད་ཤིང་དེ་དཔེར་ན་ཞིང་པ་ཞིང་ལ་དེ་ལས་ཀ་བྱེད་མཁན་ཞིང་པ་གཅིག་གིས་ཤིང་བཅད་ཟེར་ན་ཁོ་ལ་ལྟུང་བ་གང་ཡོད་མ་རེད་དེ། གྲྭ་པ་གཅིག་གིས་ཤིང་བཅད་ན་ལྟུང་བ་ཡོད་རེད། ཁ་སང་ད་ལྟ་དེ་སངས་རྒྱས་འོད་སྲུང་སྐབས་ལ་དགེ་སློང་གཅིག་གིས་ཤིང་གཏུབས་ཟེར་དེ་རེད། ཡིན་ན་འདི་ཤིང་གཏུབས་པ་ཙམ་གྱིས་ཀླུ་ལ་སྐྱེ་བའི་ཁྱབ་པ་ཡོད་མ་རེད་དེ། ཧ་མ་གོ་ནས་གྲྭ་པ་གཅིག་གིས་དེ་ནས་སངས་རྒྱས་ཀྱི་ཤིང་གཏུབ་ཆོག་གི་མེད་པ་བཅད་ཆོག་གི་མེད་པ་ཧ་མ་གོ་བཞིན་དུ་ཨ་ནི་ག་སོ་རེད། ཤིང་བཅད་བཞག་པ་ཡིན་ན་སྤྱིར་བཏང་ནི་སྐྱོན་ཅིག་ཡོད་རེད་དེ། དེ་འདྲའི་གི་ད་ཀླུ་ཨེ་ལས་འདབ་ཟེར་འདུག་འབྲས་བུ་སྡུག་ཅག་ལ་སྐྱེ་བའི་ཁྱབ་པ་ཡང་ཁོས་ཁྱད་གསོད་བྱས་པ་རེད། ཁྱད་གསོད་ཟེར་ན་སངས་རྒྱས་ཀྱིས་གསུངས་གསུངས་འདུག་འདུག་འདི་ལ་ཧ་ལས་གལ་མི་འདུག་ཟེར་ནས་ཨ་ནི་བཅད་བཞག་པ་རེད། འདི་ལ་ཁྱད་གསོད་བྱས་པ་རེད། འདི་སྐྱོན་ཆེ་ཤོས་འདི་རེད། གྲྭ་པ་དེ་གིས་སངས་རྒྱས་ཀྱིས་གསུངས་ད་གསུངས་འདུག་སྟེ་གསུངས་པ་ཧ་གོ་བཞིན་དུ་ཞེ་དྲག་ཞེ་དྲག་ཧ་ལས་གལ་མི་འདུག་ཟེར་ནས་ཁྱད་གསོད་བྱས་ནས་གཏུབས་བཞག་པ་ཡིན་དུས་དེའི་རྐྱེན་བྱས་ནས་དེ་ནི་ཀླུ་ཨེ་ལས་འདབ་ཟེར་ཏེ་ཆགས་སོང་བ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཡིན་ས་རེད། ག་སོ་རེད། མཉན་ཡོད་ལ་བཞུགས་པའི་སྐབས་ཡིན་ས་རེད། ཁོ་དང་པོ་ཀླུ་ཨེ་ལས་འདབ། ཀླུ་ཨེ་ལས་འདབ། ཀླུའི་རྒྱལ་པོ་ཨེ་ལས་འདབ་རྫུ་འཕྲུལ་བྱས་ནས་ཨ་ནི་མི་འདྲ་བོ་ཅིག་བྱས་ནས་ཆོས་ཞུ་བར་སླེབས་པ་རེད། ཨ་ནི་སངས་རྒྱས་ཀྱིས་མཁྱེན་སོང་བ་རེད། ཁྱོད་དེ་འདྲ་ག་ཅིག་ཡོང་བ་རེད། ཁྱོད་རང་གི་གཟུགས་པོ་རང་བྱས་ནས་ཤོག་ཟེར་དུས། དེ་ནས་ཁོ་དང་པོ་དེ་འདྲའི་གཟུགས་པོ་རང་ཕྱིར་ཡོང་མ་དགོས་ཀྱི་སྐྱབས་འཇུག་ཞུས་པ་རེད་དེ། ཡིན་ནའི་སངས་རྒྱས་ཀྱིས་འདི་ཡིན་གཅིག་མིན་གཅིག་གཟུགས་པོ་རང་གི་ཤོག་གསུངས་པ་འདི་རྒྱུ་མཚན་ག་རེ་ཟེར་ན་ལས་འབྲས་ཀྱི་རྣམ་གཞག་བསྟན་དགོས་ཀྱི་ཡོད་རེད་བ། དེ་ནས་ཁོ་སླེབས་ཡོང་དུས་སྒང་ལ་ཕ་གིའི་ད་ལྟ་དེ་མཇུག་མདུན་ཕྱོགས་པ་ཀི་སི་ཐན་ཏག་ཤི་ལ་ཟེར་དེ་ནས་དེ་ནས་མགོ་ལྟ་ན་མཉན་ཡོད་བར་དུ་བྱས་པ་ཅིག་སླེབས་ཡོང་བ་རེད། དེ་ནས་མགོ་ལ་ཀླུ་ཨེ་ལེ་ཁ་ས་དེ་ཨེ་ལེ་ཤིང་སྐྱེས་བསྡད་དགོས་ཅིག་དེ་ནས་ཚ་ཟུག་ན་ཟུག་མང་པོ་ཡོད་ངེས་ཅིག་དེ་ནས་ཚང་མ་གིས་མཐོང་འགྲོ་དུས་དེ་ནས་སངས་རྒྱས་ཀྱིས་གཞི་ནས་ཁོང་ཚོ་ལ་ལས་འབྲས་ཀྱི་རྣམ་གཞག་བཤད་པ་རེད། ཁོ་སྔས་མ་ལས་ཀ་འདི་འདྲ་དེ་ད་ལྟ་འདི་འདྲ་ལྷུང་བ་རེད་ཞེས་པ་རེད། འོ་དེ་རེད། བྱས་ཙང་ལྟུང་བ་ཟེར་དེ་གང་ལྟར་སྡོམ་པ་ཁས་བླངས་ཚར་བའི་མཇུག་ལ་ཁྲིམས་འགལ་བྱས་པའི་སྐྱོན་དེ་ལ་ལྟུང་བ་ཟེར་གི་རེད། འདི་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་གི་རེད། དཔེར་ན། དེ་ནས་དགེ་སློང་དང་དགེ་ཚུལ་གྱིས་དགོང་དག་ཁ་ལག་བཟས་པ་ཡིན་ན་དེ་ནས་བཅས་པའི་ཁ་ན་བ་ཆགས་པ་རེད། དེ་ནས་ད་ཁྱད་གསོད་ཡོད་ན་དེ་ནས་ཀླུ་ཨེ་ལེ་འདབ་ནང་བཞིན་ཉེན་ཁ་ཡོད་རེད། ད་ཁྱད་གསོད་མེད་ན་ད་ཏོག་ཙམ་དྲག་གི་ཡོད་རེད་དེ། དགོང་དག་ཁ་ལག་ཟ་དུས་སངས་རྒྱས་ཀྱིས་གསུངས་གསུངས་འདུག་དེ་ལ་ཧ་ལས་ག་རེ་ཡོད་རེད། ཟས་བཞག་དགོས་བསམ་ན་དེ་ནས་ཉེན་ཁ་ཆེན་པོ་བྱས་སོང་རེད། འོ་རེད། ད་དེ་ཡིན་དུས་དེང་སང་ཚང་མས་ཟས་བསྡད་ཡོད་རེད་བ། ཟས་བསྡད་ཡོད་རེད་དེ་ད་སངས་རྒྱས་ལ་གསུངས་བཞག་པ་དེ་ཁྱད་གསོད་མེད་པ་འུ་ཐུག་ནས་ཟ་བསྡད་པ་ཡིན་ན་ཏོག་ཙམ་དྲག་གི་རེད། ཁོ་ཁྲིམས་འགལ་གྱི་ལས་ཀ་གིས་བྱས་པའི་སྐྱོན་ད་ཡོད་རེད་དེ། དེ་འདྲའི་གི་ལས་ཀ་ཛ་དྲག་པོ་འདྲ་བོ་ཅིག་ཡོང་གི་ཡོད་མ་རེད། འོ་དེ་བྱས་ཙང་སྡིག་པ་དང་ལྟུང་བ་ཟེར། ད་སྡིག་པ་དང་ལྟུང་བ་རགས་པ་ཟེར་ཆེན་པོ་རེད། ཆེན་པོ་ཆེན་པོ་དེ་ཚོ་སྤང་ཁག་ཡོད་རེད་ལ། དེ་ནས་གལ་སྲིད་ཨ་ནི་ཆེན་པོ་དེ་ཚོ་གི་བྱས་བཞག་པ་ཡིན་ན་ཉེས་དམིགས་ཆེ་ཡོད་རེད། སྤོང་ཁག་ལ་ཉེས་དམིགས་ཆེ་བ་ཡོད་རེད། འོ་དེ་ཚོ་སྐྱོན་ཆེ་ཡོད་རེད། དེ་ཚོ་སྔོན་ལ་སྤང་དགོས་རེད་ཟེར་ན། དཔེར་ན་མི་བསད་པ་ལྟ་བུ། ད་དེ་ནས་གྲྭ་པ་གིས་མི་བསད་པ་ཡིན་ན་སྡིག་པ་ཡང་རེད་ལ་ལྟུང་བ་ཡང་རེད་འདུག་བ་རེད། མི་སྐྱ་གིས་མི་བསད་ན་སྡིག་པ་རེད་མ་གཏོགས་ལྟུང་བ་མ་རེད། དེ་ན་ནི་སྡོམ་པ་མེད་རྒྱུ་མི་གཅིག་གིས། སྡོམ་པ་མ་ཞུས་པའི་མི་གཅིག་གིས། དེ་རེད། བྱས་ཙང་ཐོག་མར་དེ་དང་པོར་ཨ་ནི་སྡིག་པ་དང་ལྟུང་བ་རགས་པ་དེ་ཆེན་པོ་དེ་ཚོ་སྤང་དགོས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འདིར་མི་བསད་པ་ལྟ་བུ་དེ་ཚོ་དེ་ནི་སྲོག་གཅོད་ཀྱི་ལས་ཀ་ཆེན་པོ་རེད། ཨ་ནི་མི་བསད་པ་ཡིན་ན་དེ་ནི་ག་སོ་རེད། ཉེས་དམིགས་ཆེན་པོ་ཡོད་རེད། འོ་ཆེན་པོ་རེད་བ། དེ་འདྲ་རེད། བྱས་ཙང་འདི་ལ་འདི་འདྲ་གསུངས་ཤིང་། འདི་ལ་དེ་རགས་པ་ཟེར་དེར་འགྲེལ་པ་དེ་མཁན་རུ་ནང་ན་ཉེས་དམིགས་ཆེ་ཞིང་སྤོང་ཁག་པོ་ཡོད་དོ། དང་པོར་སྤོང་ཟེར་འདུག་འོ་དེ་འདྲ་རེད་བ། འོ་དེ་བྱས་ཙང་ཐོག་མར་སྡིག་པ་དང་ལྟུང་བ་རགས་པ་དེ་ཆེན་པོ་ཟེར། ད་དཔེར་ན་མི་བསད་པ་ལ་སོགས་པའི་དེ་ནི་སྡིག་པ་དང་ལྟུང་བ་རགས་པ་དེ་ཆེན་པོ་དང་དང་པོར་སྤང་ཟེར་བ་རེད། ད་མི་དགེ་བའི་བཅུའི་ནང་ནས་ཨ་ནི་སྲོག་གཅོད་ལྟ་བུ་ཅིག་སྤོང་ཐུབ་ཀྱི་ཡོད་པ་ཡིན་ན། དེ་འདྲའི་སྲོག་གཅོད་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད། དང་པོ་ཆེན་པོ་ཆེན་པོ་བསད་ཡ་ཕར་སྤང་དགོས་རེད་ཟེར་བ་རེད། དཔེར་ན་མི་ལྟ་བུ། དེ་ནས་འབྲིང་། དེ་ནས་ཁྱི་བསད་པ་ལྟ་བུ། རྟ་བསད་པ་ལྟ་བུ། ལུག་བསད་པ་ལྟ་བུ། དེ་ནས་ཕྲ་ཞིང་ཕྲ་བ་དང་ཆུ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 ང་དེ་རེད། ཆུང་ཆུང་དཔེར་ན་འབུ་བསད་པ་ལྟ་བུ། བྱས་ཙང་སྡིག་པ་དང་ལྟུང་བ། དང་པོ་སྡིག་པ་དང་ལྟུང་བ་རགས་པ་དེ་ཚོ་སྤང་། དེ་ནས་སྡིག་པ་དང་ལྟུང་བ་འབྲིང་པོ་དེ་ཚོ་སྤང་། དེ་ནས་སྡིག་པ་དང་ལྟུང་བ་ཕྲ་ཞིང་ཕྲ་བ་དང་ཆུང་ཆུང་དེ་ཚོ་སྤོང་བ་ལ་བསླབ་དགོས་རེད་ཟེར་བ་རེད། ཉེས་པ་བྱུང་ན་ཕྱིར་བཅོས་པ་ཟེར་དུས་ད་དེ་རེད། ང་རང་ཚོ་ད་ལྟ་དེ་ལས་དང་པོ་བ་རེད། ལས་དང་པོ་བ་རྣམས་ཀྱིས་ངས་སྡོམ་པ་སྲུང་གི་ཡིན་ཟེར་ཁས་ལེན་པ་ཡིན་ན་ཡང་། སྡོམ་པ་དང་འགལ་བའི་སྐྱོན་ཏན་ཏན་ཡོང་གི་ཡོད་རེད། གལ་སྲིད་ཡོང་སོང་ན་སྡིག་པ་དེ་བཤགས་དགོས་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་ཉེས་པ་བྱུང་ན་ཕྱིར་བཅོས་པ་ཡང་སྟེ། སྐྱོན་ཡོང་དུས་ཕར་བཤགས་པའི་བཤགས་སྟངས་ག་འདྲ་བཤགས་དགོས་རེད་ཟེར་ན། བཤགས་སྟངས་འདྲ་བོ་དེ་རེད། སྡིག་པ་བཤགས་སྟངས་འདྲ་བོ་དེ། ལྟུང་བ་བཤགས་སྟངས་འདྲ་བོ་དེ། ཐུན་ཚོད་ལ་ལྟོས་པའི་ལྟུང་བ། ཐུན་ཚོད་ལ་ལྟོས་པའི་ལྟུང་བ་ཟེར་ན། དུས་ཚོད་དང་བསྟུན་པའི་ལྟུང་བ་རེད། དེ་ནས་ག་སོ་རེད། དུས་ཚོད་འདི་འདྲ་ཅིག་ལ་བཤགས་མ་ཐུབ་ན། དེ་ནས་སྐྱོན་ཡོད་རེད་ཟེར་བ་ད་དེ། ཁོར་དུས་ཚོད་ཅིག་ལ་བསྟུན་ཤོག་ར། ཐུན་ཚོད་ལ་ལྟོས་པའི་ལྟུང་བ་ཟེར་ན། དུས་ཚོད་གཅིག་ལ་ལྟོས་པའི་ལྟུང་བ་རེད། དུས་ཚོད་འདི་འདྲ་ཅིག་སྟེང་དུ་བཤགས་མ་ཐུབ་ན། དེ་ནས་སྐྱོན་ཡོད་ཟེར་དུས། དེ་ནས་དུས་ཚོད་དེའི་ནང་དུ་ཏག་ཏག་ཁོ་རང་བཤགས་ཐུབ་པ་བྱེད་དགོས་རེད། བྱས་ཙང་ཐུན་ཚོད་ལ་ལྟོས་པའི་ལྟུང་བ་སྟེ། དུས་ཚོད་ལ་ལྟོས་པའི་ལྟུང་བ་དེ་ཚོ། ལྟུང་བ་དེ་ཚོ་རྣམས་ཐུན་ཚོད་མ་སོང་བ་སྟེ། ཨ་ནི་དུས་ཚོད་མ་ཡོལ་གོང་ནས་བཤགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དཔེར་ན་སྡིག་པ་དང་ལྟུང་བ་ག་འདྲ་ཅིག་ཡིན་ན་ཡང་། དེ་ནི་ཁ་ཤས་ཁ་འདི་འདྲ། སྡིག་པ་དང་ལྟུང་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དུས་ཚོད་འདི་འདྲ་ཅིག་ནང་དུ་བཤགས་ཐུབ་པ་བྱེད་དགོས་རེད་ཟེར་གསུངས་ཡོད་པ་ཡིན་ན། དུས་ཚོད་དེ་མ་ཡོལ་གོང་ནས་བཤགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དེ་རེད་ད། ད་ཐུན་ཚོད་ལ་ལྟོས་པའི་ལྟུང་བ་རྣམས་ཏེ། དུས་ཚོད་ལ་ལྟོས་པའི་ལྟུང་བ་རྣམས་ནི། ཐུན་ཚོད་མ་སོང་བ་ལ་སྟེ་དུས་ཚོད་མ་ཡོལ་གོང་ནས་སྡིག་པ་དང་ལྟུང་བ་དེ་ཚོ་བཤགས་པ་ལ་བརྩོན་པར་བྱ་སྟེ་ཟེར་བ་རེད། ད་བརྩོན་ནས་མདོར་ན་དེ་ནས་སྡིག་པ་དང་ལྟུང་བ་དང་མཉམ་དུ་བསྡད་མ་དགོས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་བ་དེ་འདྲ་ཡིན་པའི་ཚུལ་ཡང་ཁོ་བོའི་བླ་མ་རྗེ་ས་སྐྱ་པ་ཆེན་པོ་ཟེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་གི་དེ་ནས་བླ་མ་རེད། དེ་ནས་ས་སྐྱ་པ་ཆེན་པོ་ཟེར་དུས་གྲགས་པ་རྒྱལ་མཚན་རེད། ཁོ་བོའི་བླ་མ་རྗེ་ས་སྐྱ་པ་ཆེན་པོ་སྟེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་ཞལ་སྔ་ནས་འདི་འདྲ་གསུངས་འདུག་ཟེར་བ་རེད། འདི་བཀའ་འབུམ་ནང་ལ་ཡོད་ས་མ་རེད་ལུང་དེ། ཡིན་ན་གཅིག་བྱས་ན་ཆོས་རྗེ་ས་པཎ་ལ་དངོས་སུ་ཞལ་ནས་གསུངས་པ་ཡིན་ས་རེད། རྒྱ་མཚོ་ཆེན་པོ་རོ་དང་མི་འགྲོགས་པ་ལྟར་ཟེར་ན། རྒྱ་མཚོ་དེ་རོ་དང་མཉམ་དུ་ག་དུས་ནས་བསྡད་ཀྱི་མ་རེད་ཟེར་བ་རེད། ད་གཙོ་ཆེ་ཤོས་དེ་རྒྱ་མཚོའི་ནང་ལ་ཀླུ་གཙང་སྦྲ་ཅན་དེ་ཚོ་གནས་བསྡད་ཀྱི་ཡོད་རེད། ཨ་ནི་རོ་ཟེར་མཁན་དེ་རང་བཞིན་གྱི་འཇིག་རྟེན་པའི་བཙོག་པ་བརྩི་གི་ཡོད་རེད། ཨ་ནི་རྒྱ་མཚོའི་ནང་ལ་རོ་ཅིག་གཡུག་བཞག་པ་ཡིན་ན་ལམ་སང་རྦ་རླབས་ཀྱིས་མཚོས་ཐལ་བ་གཡུག་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་རྒྱ་མཚོ་ཆེན་པོ་མི་ཤི་བའི་རོ་དང་མཉམ་དུ་མི་འགྲོགས་ཟེར། མཉམ་དུ་ག་དུས་ནས་བསྡད་ཀྱི་མ་རེད་ཟེར། དཔེ་དེ་ནང་བཞིན་ཆོས་བྱེད་མཁན་གྱི་མི་ཅིག་ཡིན་ནས་བཟུང་ནས་ལྟུང་བ་དང་མི་འགྲོགས་ཟེར་ན། ལྟུང་བ་དང་མཉམ་དུ་སྡིག་པ་དང་ལྟུང་བ་མཉམ་དུ་ཞག་གཅིག་ཀྱང་མི་སྡོད་མཁན་ཅིག་བྱུང་ན་ད་དེ་ཆོས་པ་རྣམ་དག་རེད་དེ་ཡོད་རེད་ཟེར་བ་རེད། དེ་ནང་བཞིན་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་རྣམས་ཀྱང་སྡིག་པ་དང་ལྟུང་བ་མཉམ་དུ་ཞག་གཅིག་ཏུ་ཡང་མི་འགྲོགས། མཉམ་དུ་མི་བསྡད་མཁན་མཉམ་དུ་སྡོད་མི་ཁུག་མཁན་ཅིག་དགོས་ཀྱི་རེད་ཅེས་གསུང་གི་འདུག་ཟེར་བ་རེད། ཨོ་དེ་འདྲ་ད་འདི་དེ་རེད། དེ་འདྲ་བྱེད་དགོས་རེད་ཟེར། དེའང་ཉལ་བའི་ཚེ། དང་པོ་དེ་ནས་ཉལ་བའི་ཚེ་ཟེར་ད་དེ་ཆོས་བྱེད་མཁན་མི་གཅིག་སྡིག་པ་དང་ལྟུང་བ་མཉམ་དུ་ག་དུས་ཡིན་ན་ཡང་ཞག་གཅིག་ཀྱང་བསྡད་མ་དགོས་པའི་ཐབས་ཤེས་བརྩོན་དགོས་རེད་ཟེར་དུས་དེ་ནས་སྡིག་པ་དེ་བྱུང་ན་བཤགས་དགོས་རེད་བ། བཤགས་སྟངས་ག་འདྲ་རེད་ཟེར་ན་འདི་འདྲ་བྱེད་དགོས་རེད་ཟེར་ན་ཉལ་བའི་ཚེ་ཟེར་ན། དགོང་དག་དེ་ནས་གཉིད་ཉལ་ཁ་ལ་ཨ་ནི་བསམ་བློ་ཞིག་བཏང་དགོས་རེད། ཉིན་པར་ལྟུང་བ་བྱུང་ངམ་མ་བྱུང་བརྟག་ཉིན་གུང་ང་ལ་ལྟུང་བ་དང་སྡིག་པ་བྱུང་འདུག་དང་མི་འདུག་ཟེར་ན་སོ་སོས་བརྟག་དཔྱད་བྱས། མ་བྱུང་ན་ཟེར་ཉིན་གུང་རང་ལ་ལྟུང་བ་དང་སྡིག་པ་རྩ་ནས་བྱུང་མེད་ན་དགའ་བ་སྒོམ། འོ་ད་དེ་ནས་སེམས་ནང་ལ་དགའ་བ་སྒོམ་རེད་འདུག་བསམ་ནས་དགའ་བ་སྒོམ། མ་འོངས་པ་ཡང་དེ་འདྲས་བྱེད་དགོས་འདུག་བསམ་པའི་འཆར་གཞི་བཞག་བྱེད་དགོས་རེད་ཟེར་བ། དེ་ནས་དེའི་དགེ་བ་ཟེར་ན་དེ་ནས་རང་ལ། དེ་ནས་ཉིན་གུང་ལྟུང་བ་དང་སྡིག་པ་རྩ་ནས་མ་བྱུང་བའི་དགེ་བ་དེས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་བར་ཤོག་ཅིག་ཟེར་ནས་བསྔོ་བ་སྨོན་ལམ་བྱེད་དགོས་རེད་ཟེར་བ་རེད། དེ་རེད་ད། ཁོ་དཀོན་པོ་ཡིན་ག་སོ་རེད། སྡོམ་པ་ཞུས་ཚར་ནས་ཁྲིམས་འགལ་མ་བྱས་པ་འདྲ་བོ་དེ་དཀོན་པོ་ཡོང་གི་ཡོད་ས་རེད། ཡིན་ན་ཡང་ཁ་ཤས་ཁ་ཤས་ལ་རྩ་ནས་མི་འབྱུང་བ་དེ་འདྲས་ཡོང་གི་ཡོད་ས་རེད། ཁ་ཆེ་པཎ་ཆེན་བོད་ལ་ཕེབས་འགྲོ་དུས་གང་དགེ་སློང་ཅིག་ཁོང་གི་མདུན་བཅར་རེད། དེ་ཞུས་ཡོད་རེད་དགེ་སློང་དེ་གིས། དེ་བོད་པའི་དགེ་སློང་ཅིག་ང་དགེ་སློང་བསྒྲུབས་ནས་བཟུང་དུ་ད་བར་དུ་ལྟུང་བ་རྩ་ནས་བྱུང་མ་སོང་། འདི་དགེ་བ་དེ་ཁྱེད་ཀྱིས་བསྔོ་རོགས་བྱེད་ཞུས་དུས། ཨ་ནི་ཁ་ཆེ་པཎ་ཆེན་དབུ་ཞྭ་ཕུད་ནས་དེ་ནས་ཏོག་ཙམ་སྤྱན་ཟུར་མིག་ཤུགས་ཅན་འདི་འདྲ་བའི་དགེ་བ་བསྔོ་རྒྱུ་ད་རྒྱ་གར་ལ་ཡང་ཡོད་མ་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྡོམ་པ་ཞུས་ཚར་ན་ཡང་ལྟུང་བ་མ་ཕོག་མཁན་གྱི་དེ་འདྲས་ཡོང་གི་ཡོད་ས་རེད། སྡོམ་པ་ཞུས་ཚར་ན་ལྟུང་བ་ཕོག་གི་ཡོད་རེད་དེ་ངེས་པར་དུ་བཤགས་ན་གཙང་མ་ཆགས་འགྲོ་གི་ཡོད་རེད། བྱུང་ན་ད། སྡོམ་པ་ཞུས་ཚར་བའི་མཇུག་ལ་ཁྲིམས་དང་འགལ་བའི་ལས་ཀ་བྱས་པའི་རྐྱེན་གྱིས་ལྟུང་བ་དང་སྡིག་པ་བྱུང་སྲིད་པ་རེད། གལ་སྲིད་བྱུང་པ་ཡིན་ན། དེ་ནས་ག་འདྲ་བྱེད་དགོས་རེད་ཟེར། བྱུང་པ་ཡིན་ན་དེ་ནས་དེ་བྱུང་རེད། རང་གི་སེམས་ལ་ཁྲེལ་དེས་ཟེར། རང་གི་སེམས་ལ་ཁྲེལ་དེས་ཏེ། ད། རང་ལ་རང་གིས་ཕན་བཏགས་དགོས་ཀྱི་རེད་དེ། སེམས་ཁྱོད་ཀྱིས་རང་ལ་རང་གིས་རང་ལ་ཕན་བཏགས་མི་ཐུབ་མཁན་གྱི་ཐེབས་ཆག་ཅིག་རེད་འདུག་སྙམ་དུ་ཨ་ནི་སེམས་ལ་བཀའ་བཀྱོན་འདྲ་བོ་བཏང་། དེ་ནས་ད་ག་ནང་བཞིན་དངོས་གནས་བྱས་ན་རང་གིས་རང་ལ་གནོད་པ་མི་བྱེད་དགོས་ཀྱི་རེད་དེ། སེམས་ཁྱོད་ཀྱིས་རང་གིས་རང་ལ་གནོད་པ་བྱེད་མཁན་ཅིག་རེད་འདུག་ཟེར་ལབ་ནས་དེ་ནས་ཁྲེལ་དེས་དེ་ནས་བཀའ་བཀྱོན་ཟོར་གྱིས་བཏང་བྱས། དེའི་མཇུག་ལ་ད་རེད་མི་འདུག་བསམ་ནས་སེམས་ལ་འགྱོད་པ་བྱས། ལྟུང་བ་བྱུང་བ་དེ་འགྲིག་མི་འདུག་བསམ་པའི་སེམས་ལ་འགྱོད་པ་བྱས། འགྱོད་པ་བྱས་ནས་དེའི་མཇུག་ལ། ཕྱི་བཤོལ་མི་བྱ་བར་ཟེར་ན་དུས་འགྱངས་མ་འགྲོ་བར། དུས་འགྱངས་མ་འགྲོ་བར་ལམ་སང་བཤགས་ཐུབ་པ་བྱེད་དགོས་རེད་ཟེར་བ། ལམ་སང་བཤགས་ཐུབ་དགོས་རེད། བྱས་ཙང་འདི་ལ་བྱུང་ན་ཟེར་ད་རང་ལ་དགེ་སློང་གི་ག་རེ་ཟེར་ན། དོན་དམ་སེམས་བསྐྱེད་འདྲ་བོ་ཡིན་པ་ཡིན་ན་ནི་དོན་དམ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ཚར་བ་དང་མཉམ་དུ་ཉམས་ཡ་ཡོད་མ་རེད། དེ་ལ་སེམས་ཁྲལ་ཡོད་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཡིན་ཚར་དུས་ཉམས་ཡས་ཀྱི་ཉེན་ཁ་ཡོད་སྲིད་པ་རེད་དོ། བརྒྱ་ཆ་100་ནང་ནས་དེ་ནས་99་ཙམ་ཉམས་ཡས་ཀྱི་ཉེན་ཁ་ཡོད་རེད། དེ་ཉམས་ནས་ལྟུང་བ་དང་སྡིག་པ་བྱུང་ཡོད་པ་ཡིན་ན་བཤགས་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། བཤགས་ཐུབ་པའི་སྐབས་སུ་བཤགས་སྟངས་འདྲ་ག་འདྲ་བཤགས་དགོས་རེད་ཟེར། རང་གི་སེམས་ལ་ཁྲེལ་དེད་དེ། ཨ་ནི་རང་སེམས་ལ་རང་གི་སེམས་ལ་རང་གིས་བཀའ་བཀྱོན་བཟོ་རེ་བཏང་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་སེམས་ཁྱོད་རང་ལ་རང་གིས་ཕན་བཏགས་དགོས་རྒྱུ་ཡིན་པ་ལ་ཕན་མ་བཏགས། རང་གིས་རང་ལ་གནོད་པ་མི་བྱེད་མཁན་གྱི་དགོས་རྒྱུ་ཡིན་པ་ལ་ཁྱོད་ཀྱིས་གནོད་པ་བྱས། ཁྱོད་མ་འཇོན་མི་འདུག་བསམ། དེ་འདྲས་བསམ། ཨ་ནི་ལྟུང་བ་བྱུང་བ་དེ་ལ་སེམས་ཀྱིས་འགྱོད་པ་བྱེད། འགྱོད་པ་བྱས་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ། འགྱོད་པ་ཡོད་པ་ཙམ་གྱིས་ཡང་སྡིག་པ་དེ་འཕེལ་མ་འགྲོ་བ་ལ་ཁྱད་པར་ཞེ་པོ་ཡོད་ས་རེད། སྐྱེས། དེ་ནས་དེའི་མཇུག་ལ་ཕྱི་བཤོལ་མི་བྱེད་པར་ཟེར་དུས་དུས་འགྱངས་མ་སོང་བར་དེ་ནས་སྡིག་པ་དང་ལྟུང་བ་དང་བཤགས་པ་བྱེད་དགོས་རེད་ཟེར་བ་རེད། ཨ་ནི་མདོར་ན་ཉེས་པ་མ་དག་པར་མ་ཉལ་ཟེར། ཉེས་པ་མ་དག་མདོར་ན་ལྟུང་བ་དང་སྡིག་པ་མ་བཤགས་པར་མི་ཉལ་ཟེར། གཉིད་ཁུག་རྒྱུ་ཡོད་མ་རེད་ཟེར་བ་རེད། ནངས་པར་ལྡང་བ་ན་སྟེ། སང་ཉིན་སྔ་དྲོ་ཡར་ལངས་པའི་སྐབས་སུ་ཡང་དེ་བཞིན་དུ། དེ་ནས་མཚན་མོ་ལྟུང་བ་བྱུང་དང་མ་བྱུང་། སྡིག་པ་བྱུང་དང་མ་བྱུང་བརྟག་དཔྱད་བྱས་ལ། དེ་ནས་ཉེས་པ་བྱུང་ཡོད་པ་ཡིན་ན་ནི། དང་པོ་ཉེས་པ་བཤགས། དེ་ནས་ཟ་རྒྱུ་འཐུང་རྒྱུ་དེ་ཟ་དགོས་རེད་ཟེར་བ་རེད། ཉེས་པ་མ་བཤགས། ལྟུང་བ་དང་སྡིག་པ་དང་མ་བཤགས་པར་ཟས་མི་ཟ་བ་ལ་ཟས་ཟ་རུང་གི་མ་རེད་ཟེར། དེ་འདྲའི་གི་རྣམ་གཞག་ལ་བསླབ་དགོས་རེད། སློབ་སྦྱོང་བྱེད་ཟེར་བ་རེད། དེ་ཡང་ལེགས་པར་གྲུབ་པ་ལས། དེ་བྱ་རྒྱུད་ཀྱི་རྒྱུད་ཅིག་རེད། ལེགས་པར་གྲུབ་པ་ཟེར་གྱི་རྒྱུད་དེ་ནང་འདི་གསུངས་འདུག་ཉིན་མོར་བག་མེད་བྱེད་པ་དག། མཚན་མོར་སོ་སོར་བཤགས་པར་བྱ། ཉིན་མོར་བག་མེད་བྱེད་པ་དག་སྟེ། ཉིན་གུང་དེ་ནས་སངས་རྒྱས་ཀྱི་བཀའ་དང་འགལ་བའི་སྡིག་པ་དང་ལྟུང་བའི་ལས་བྱས་ཡོད་པ་ཡིན་ན། མཚན་མོར་དེ་གཉིད་མ་ཉལ་གོང་དུ་སོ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 ར་མ་འདྲེས་པར་བཤགས་པར་བྱེད་དགོས་རེད་ཟེར་བ་རེད། ནུབ་མོར་ཏེ་མཚན་མོ་དེ་ནས་སྡིག་པ་དང་ལྟུང་བ་བྱས་པ་ཡིན་ན། ནངས་པར་ཏེ་སང་ཉིན་སྔ་དྲོ་ཡར་ལངས་མ་ཐག་ཏུ་བཤགས་བྱས། དེ་ནས་གཞི་ནས་ཁྲུས་དང་། རྒྱབ་ཡས་ལ་སོགས་པ་དང་ཁ་ལག་བཟའ་བ་བཏུང་བ་ལ་སོགས་པ་བྱེད་དགོས་རེད་ཟེར་བ་རེད། མདོར་ན་ནམ་ཞག་རྒྱུན་ལྡན་དུ་ལེགས་པར་བྱས་ལ་མངོན་དགའ་བྱ་སྟེ། ག་དུས་ཡིན་ན་ཡང་ཡག་པོ་བྱས་ཅིག་དང་། དེ་ནས་ལེགས་པོ་བྱས་ཅིག་ལས་ཀ་བྱས་ལ་དགའ་པོ་ཡོད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལྟུང་བ་དང་། ལྟུང་བ་མ་བྱུང་བར། ལྟུང་བ་མ་ཡོང་པའི་ཐབས་དང་། དེ་ནས་ག་ཚོད་མདོར་ན་ལེགས་པར་བྱས་ལ་མངོན་དགའ་བྱ་ཟེར་ན། མདོར་ན་ག་དུས་ཡིན་ན་ཡང་བྱ་བ་གང་ཡག་ཡག་གང་ལེགས་ལེགས་བྱེད་རྒྱུ་ལ་སེམས་ཀྱིས་དགའ་བོ་བྱེད་དགོས་ཀྱི་རེད་ཟེར་བ་རེད། ད་བྱ་བ་གང་ཡག་ཡག་གང་ལེགས་ལེགས་ཟེར་མཁན་དེ་ག་རེ་ཟེར་བ་རེད་ཟེར་ན། དེ་ནི་ག་དུས་ཡིན་ན་ཡང་ལྟུང་བ་མ་ཡོང་པ། ག་དུས་ཡིན་ན་ཡང་སྡིག་པ་མ་འབྱུང་པ། འདི་ཐབས་བརྩོན་པ་ལ་དགའ་བོ་བྱེད་དགོས་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། དེ་ལྟར་གོམས་ན། དེ་ལྟར་གོམས་ན་རྒྱ་མཚོ་ཆེན་པོ་དང་འདྲ་བ་འབྱུང་སྟེ། དེ་ལྟར་གོམས་ན། དེ་ལྟར་གོམས་ན་ཟེར་ན། དེ་ནས་དེ་རེད། ག་ལེ་ག་ལེ་བྱས་ནས་སེམས་ལ་གོམས་ཆ་སྤྲད་ཐུབ་པ་ཡིན་ན། གོང་དུ་བཤད་པ་དེ་ལྟར་ཨ་ནི། ཡུལ་དང་དུས་དང་ངོ་བོ་ལ་བསླབས་ནས་སེམས་ལ་གོམས་ཆ་སྤྲད་ཐུབ་པ་ཡིན་ན་ཟེར་བ་རེད། ཉི་མ་གཅིག་མཆོད་པ་རྒྱ་མཚོ་ཆེན་པོ་དང་འདྲ་བ་བྱུང་ཟེར་ན། དེ་ནི་ཆོས་ཉམས་ལེན་བྱེད་གང་ཟག་རྒྱ་མཚོ་ཆེན་པོ་དང་འདྲ་བ་དེ་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན། རྒྱ་མཚོ་ཆེན་པོ་དེ་རོ་དང་མཉམ་དུ་ནམ་ཡང་བསྡད་ཀྱི་མེད་པ་ལྟར་དུ། ཨ་ནི་མཆོད་པ་སྡིག་པ་དང་ལྟུང་བ་དང་མཉམ་དུ་རྩ་ནས་མ་བསྡད་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་མཆོད་པ་རྒྱ་མཚོ་ཆེན་པོ་དང་འདྲ་བ་ཆགས་སོང་ན་ཨ་ནི་བློ་བདེ་པོ་རེད་ཟེར་བ་རེད། བྱས་ཙང་། མཆོད་པ་རྒྱ་མཚོ་ཆེན་པོ་དང་འདྲ་བར་བྱུང་སྟེ་ཟེར་ན་དེ་རེད་བ། ག་སོ་རེད། དེ་རེད་ག་སོ། དེ་ནས་རྒྱ་མཚོ་ཆེན་པོ་ཀླུ་གཙང་སྦྲ་ཅན་གནས་ཡིན་དུས་ག་དུས་ཡིན་ན་ཡང་རོ་གཡུག་བཞག་ན་ཡང་རོ་བསྡད་མ་བཅུག་རླབས་ཀྱིས་རྒྱ་མཚོའི་མཐའ་ལ་གཡུག་པ་ལྟར་དུ་ཨ་ནི་ཆགས་འགྲོ་གི་ཡོད་རེད། དེ་ནི་རྒྱ་མཚོའི་ནང་ལ་རོ་རྩ་ནས་མེད་པ་ཅིག་རེད། དཔེ་དེ་ནང་བཞིན་མཆོད་པ་དེ་ལ་ལྟུང་བ་དང་སྡིག་པ་མ་བྱུང་ན། སྡིག་པ་དང་ལྟུང་བ་ག་དུས་ནས་ཁོ་མཉམ་དུ་མེད་པ་རེད། བྱས་ཙང་མཆོད་པ་རྒྱ་མཚོ་ཆེན་པོ་དང་འདྲ་བ་ཆགས་པ་རེད། བྱུང་སྟེ་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས། སྐྱེས་བུ་དམ་པའི་ལས་གཉིས་ཏེ་ཟེར། འདིའི་མདོ་དེ་རྙེད་ཁག་པོ་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་འདི་གསུངས་པ་རེད་ཟེར་རེད། སྐྱེས་བུ་དམ་པ་གཉིས་ཡོད་རེད་ཟེར། སྐྱེས་བུ་དམ་པའི་ལས་ཀ་གཉིས་ཡོད་རེད་གསུངས་པ་རེད། མི་ཡ་རབས་དེ་ཚོ་གི་ལས་ཀ་གཉིས་ཡོད་རེད་ཟེར་བ་རེད། དོན་དག་འདི་རེད། དེ་ནས་སྐྱེས་བུ་དམ་པ་རྣམས་ཀྱི་ལས་ཀ་གཉིས་གསུངས། སངས་རྒྱས་གསུངས་པ་ཡིན་ཏེ་ཟེར། གཉིས་དེ་ག་རེ་རེད། དང་པོར་ལྟུང་བ་མི་འབྱུང་བ་དང་། དང་པོར་དེ་ནི་སྡིག་པ་དང་ལྟུང་བ་རང་གི་སེམས་ཐོག་ཏུ་རྩ་ནས་མ་ཡོང་བར་བྱེད་པའི་ཐབས་མཁས་དང་། སྐྱེས་བུ་དམ་པའི་ལས་ཀ་གཅིག་འདི་རེད་འདུག་རེད། བྱུང་ན་ལྷ་རབ་རང་གི་སེམས་ཐོག་ཏུ་སྡིག་པ་དང་ལྟུང་བ་རྩ་བ་རང་ནས་མ་ཡོང་བའི་ཐབས་ཤེས་གནང་གི་ཡོད་རེད་ཟེར་བ་ལས་ཀ་དང་པོ་དེ་རེད། བྱུང་བ་ཕྱིར་བཅོས་པའོ་ཟེར་ན་གལ་སྲིད་རང་གི་སེམས་ཐོག་ཏུ་སྡིག་པ་དང་ལྟུང་བའི་སྐྱོན་བྱུང་ཡོད་པ་ཡིན་ན། ལམ་སང་ཁོ་རང་བཤགས་ཀྱི་ཡོད་རེད་ཟེར་བ་རེད། འདི་སྐྱེས་བུ་དམ་པའི་ལས་ཀ་གཅིག་རེད་ཟེར། ཞེས་གསུངས་པ་ཡང་དེ་ལ་དགོངས་པ་ཡིན་ནོ་ཟེར་ན་མཆོད་པ་རྒྱ་མཚོ་དང་འདྲ་བ་ཟེར་བ་དེ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ལ་སངས་རྒྱས་བཅོམ་ལྡན་མདོའི་ནང་དུ་ཨ་ནི་སྐྱེས་བུ་དམ་པའི་ལས་ཀ་གཉིས་གསུངས་འདུག་ཟེར་བ་རེད། གཉིས་པོ་དེ་ནང་ནས་གཉིས་པོ་དེ་གང་དང་གང་ཡིན་ཟེར་ན། དང་པོ་ལྟུང་བ་མི་འབྱུང་བ་དང་སྟེ། ལས་ཀ་དང་པོ་དེ་རང་གི་སེམས་ཐོག་ཏུ་སྡིག་པ་དང་ལྟུང་བ་ག་དུས་ཡིན་ན་ཡང་རྩ་བ་ནས་མ་ཡོང་བའི་ཐབས་ཤེས་གནང་ཡག་གི་ལས་ཀ་ཅིག་གནང་གི་ཡོད་རེད་ཟེར་བ་རེད། ལས་ཀ་དང་པོ་རེད། ལས་ཀ་གཉིས་པ་དེ་བྱུང་བ་ཕྱིར་བཅོས་པའོ་སྟེ། གལ་སྲིད་དེ་ནི་སྐྱེས་བུ་དམ་པའི་ཁོ་རང་གི་སེམས་ལ་སྡིག་པ་དང་ལྟུང་བ་བྱུང་བ་ཡིན་ན་ལམ་སང་ཁོ་རང་བཤགས་བཞག་གི་ཡོད་རེད། ཨ་ནི་སེམས་དང་མཉམ་དུ་ཁྱོན་ནས་བསྡད་ཀྱི་ཡོད་མ་རེད་ཞེས་གསུངས་པ་ཡང་ཨ་ནི་གོང་དུ་མཆོད་པ་རྒྱ་མཚོ་དང་འདྲ་བ་དེ་ལ་དགོངས་པ་ཡིན་ནོ་ཟེར་བ་རེད། ད་བསྙེན་གནས་ཀྱི་སྐབས་སུ་འདུལ་བ་ལུང་གི་ལྷའི་བུ་ཡན་ལག་ཉམས་པ་ལ་སོགས་པའི་གཏམ་དང་ཟེར་དུས། བསྙེན་གནས་ཀྱི་སྡོམ་པ་སྲུང་བའི་སྐབས་སུ་འདུལ་བ་ལུང་གི་སྟེ། ཨ་ནི་འདུལ་བ་ལུང་ལས་བཤད་པའི་ལྷའི་བུ་ཡན་ལག་ཉམས་པ་ཟེར་མཁན་ལ་སོགས་པ་རྣམས་ཀྱི་གཏམ་རྒྱུད་འདིའི་སྐབས་སུ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཡིན་ན་འདི་ད་ལྟ་རྙེད་མ་སོང་། ང་ཚོ་འདུལ་བ་དཔེ་ཆ་ཚོ་ང་ཚོར་ཡོད་མ་རེད། བྱས་ཙང་འདི་རུ་ལྷའི་བུ་ཡན་ལག་ཉམས་པ་ཟེར་མཁན་དེ་མིང་རེད། ཡིན་ན་ད་བསྙེན་གནས་ཀྱི་སྡོམ་པ་བཤད་པའི་སྐབས་སུ། བསྙེན་གནས་ཀྱི་སྡོམ་པ་བཤད་པའི་སྐབས་སུ་གཏམ་རྒྱུད་ཅིག་བཤད་དགོས་ཀྱི་ཡོད་རེད་ཟེར། གཏམ་རྒྱུད་ཅིག་བཤད། གཏམ་རྒྱུད་སུའི་གཏམ་རྒྱུད་བཤད་དགོས་རེད་ཟེར་ན། ཨ་ནི་ལྷ་ཡི་བུ་ཡན་ལག་ཉམས་པ་ལ་སོགས་པ་རྣམས་ཀྱི་གཏམ་རྒྱུད་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ག་ནས་གསུངས་འདུག་ཟེར་ན་འདུལ་བ་ལུང་གིས་ཟེར་ན་འདུལ་བ་ལུང་ལས་གསུངས་བཞག་འདུག་ཟེར་བ་རེད། ད་འདི་ཚོ་བཤད་པ་ཡིན་ན་ཨ་ནི་བསྙེན་གནས་བསྲུངས་པའི་ཕན་ཡོན། བསྙེན་གནས་མ་བསྲུངས་པའི་ཉེས་དམིགས་འདི་ཚོའི་སྐོར་བཤད་ཡོང་གི་རེད་ཟེར་བ་རེད། དེ་ནས་སྲོག་གཅོད་སྤོང་བ་ལ་ལེགས་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་སྐྱེས་རབས་དང་ཟེར་ན། སྲོག་གཅོད་སྤོང་བ་ལ་ཡང་སྲོག་གཅོད་སྤོང་བའི་སྐབས་སུ། དེ་ནས་ཡང་མདོའི་ནང་དུ་གཏམ་རྒྱུད་གཅིག་བྱུང་བ་རེད། ག་གི་རེད་ཟེར་ན། དེ་ནས་སྐྱེས་རབས་དང་མདོའི་ནང་དུ་གཏམ་རྒྱུད་གཅིག་བྱུང་བ་རེད། འདི་ག་གི་རེད་ཟེར་ན། ལེགས་པར་ཕ་རོལ་ཏུ་ཕྱིན་པ་ཟེར་ན་དེ་རེད། བྱང་ཆུབ་སེམས་དཔའ་མིང་ལ་ལེགས་པར་ཕ་རོལ་ཏུ་ཕྱིན་པ་ཞུ་མཁན་ཅིག་བྱུང་བ་རེད་ཟེར་བ་རེད། འདི་ད་ལྟ་འདི་བྱང་ཆུབ་སེམས་སྔོན་མ་བྱང་ཆུབ་སེམས་དཔའ་ལེགས་པར་ཕ་རོལ་ཏུ་ཕྱིན་པ་ཞུ་མཁན་ཅིག་ཡོད་རེད། དེ་ནི་ཁོང་དགུང་ལོ་ཆེན་པོ་སྐུ་ན་བགྲེས་པོ་ཡིན་པའི་སྐབས་ལ་རེད། བགྲེས་གཅིག་ལ་རྒྱ་མཚོའི་ནང་ལ་ནོར་བུ་ལེན་ག་ལ་ཚོང་པ་མང་པོ་ཅིག་འགྲོ་དགོས་ཐུག་དུས་རོགས་པ་བྱེད་མཁན་རྩ་ནས་མ་བྱུང་བ་རེད། ག་རེ་ཟེར་ན་རྒྱ་མཚོའི་ནང་ལ་འགྲོ་བའི་སྐབས་སུ་སྔོན་ཕྱིན་ཟིན་པའི་ཚོང་པ་ཉམས་མྱོང་ཅན་ཅིག་དགོས་ཀྱི་ཡོད་རེད། དེ་གིས་དེ་ནི་ཚོང་པ་གཞན་དག་དེ་ཁྲིད་ཐུབ་ཀྱི་མ་གཏོགས་ཚོང་པ་གང་བྱུང་མང་བྱུང་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱ་མཚོའི་ནང་ལ་ནོར་བུ་ལེན་ག་འགྲོ་མཁན་ཚོང་པ་མང་པོ་ཡོད་དུས། ཁོང་ཚོ་ལ་རོགས་པ་བྱེད་མཁན་མི་རྒྱུས་ཉམས་མྱོང་ཅན་དེ་དགོས་ཀྱི་འདུག་རྩ་ནས་མ་ཐོབ། དཀའ་ལས་ཁག་པོའི་སྐབས་ལ་ཨ་ནི་ཁོང་གིས་རོགས་པ་བྱེད་དགོས་གསུངས་པ་རེད། བྱང་ཆུབ་སེམས་དཔའ་གིས། དེ་ནི་ཁོ་ཚོ་ཚང་མ་རྒྱ་མཚོའི་ནང་ལ་གྲུ་ནང་ལ་ཕེབས་འགྲོ་དུས་པ་ན་རྒྱ་མཚོ་དཀྱིལ་སླེབས་ཡོང་དུས་པ་ན་རྒྱ་མཚོ་དེ་ཞེ་པོ་ཅིག་རྒྱས་སོང་བ་རེད། ཆུ་དེ་མང་དུ་ཆུ་འཕེལ་ནས་ཆུ་རྒྱས་འགྲོ་དུས་པ་ན་གྲུ་དེ་དེ་ནི་ལྡིང་འགྲོ་བྱེད་དགོས་རེད། ཚང་མ་ཤི་འགྲོ་ཤི་འགྲོ་བྱེད་དུས་ཤི་འགྲོ་ཤི་འགྲོ་བྱེད་པའི་སྐབས་ཐབས་ཤེས་རྩ་ནས་མ་བྱུང་བ་རེད། ད་དེ་འདྲའི་གྲུ་དེ་རྒྱ་མཚོའི་ནང་ན་དེ་ནི་མ་ལྡིང་པ་ཅིག་ཐབས་ཤེས་མ་བྱུང་དུས་ཨ་ནི་བྱང་ཆུབ་སེམས་དཔའ་དེ་ནི་ལེགས་པར་ཕ་རོལ་ཏུ་ཕྱིན་པ་དེ་གིས་བདེན་ཚིག་བརྗོད་པ་རེད། ང་སྐྱེས་ནས་བཟུང་ནས་ད་ལྟའི་བར་དུ་སྲོག་གཅོད་པའི་ལས་དེ་རྩ་བ་ནས་བྱས་མ་བྱུང་། བྱས་ཙང་བདེན་པ་འདིའི་མཐུ་ལ་བརྟེན་ནས་ད་ལྟ་ང་ཚོའི་འགྲོ་སའི་གྲུ་འདི་སྐྱོན་མེད་པར་རྒྱ་མཚོའི་སྟེང་དུ་འགྲོ་ཐུབ་པར་ཤོག་ཅིག་ཟེར་བདེན་ཚིག་བརྗོད་དུས་ཨ་ནི་མཚོ་དེ་མར་བབས། མཚོ་ཡར་འཕེལ་འགྲོ་དེ་མར་བབས། དེ་ནས་གྲུ་དེའང་སྐྱོན་མེད་པར་འགྲོ་ཐུབ་པ་བྱུང་བ་རེད་ཟེར་བ་རེད། ད་འདི་དེ་ནས་སྲོག་གཅོད་སྤངས་ན་ཨ་ནི་དེ་འདྲའི་གི་དེ་ནས་བདེན་ཚིག་བརྗོད་པ་ཙམ་གྱིས་དེ་ནས་གཞན་སྐྱབས་ཐུབ་པའི་ཕན་ཡོན་དེ་འདྲ་ཡོང་གི་རེད་ཟེར་བ་རེད། འོ་དེ་ལ་སོགས་པ་ཤེས་དགོས་རེད། བྱས་ཙང་སྲོག་གཅོད་སྤང་བ་ལ་མདོ་ནས་གསུངས་པའི་ལེགས་པར་བྱང་ཆུབ་སེམས་དཔའ་ལེགས་པར་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་དེ་ནས་སྐྱེས་རབས་དང་ཡང་སྦྱར་བར་བྱའོ་ཟེར། དེ་བཞིན་དུ་དགེ་བ་བཅུ་གཞན་ལ་ཡང་བསྲུངས་པའི་དང་ཕན་ཡོན་དང་མ་བསྲུངས་པའི་ཉེས་དམིགས་ཀྱི་གཏམ་རྒྱུད་ཟེར་ན། ད་དེ་བཞིན་དུ་ཟེར་ད་འདི་བཤད། དེ་བཞིན་དུ་སྟེ། ལེགས་བཅོས། བྱང་ཆུབ་སེམས་དཔའ་ལེགས་པར་ཕ་རོལ་ཏུ་ཕྱིན་པའི་སྲོག་གཅོད་སྤངས་པའི་ལོ་རྒྱུས། གོང་དུ་བཤད་ཟིན་པ་དེ་བཞིན་དུ། མི་དགེ་བ་བཅུ་གཞན་ལ་ཡང་། ཨ་ནི་བསྲུང་བའི་ཕན་ཡོན་དང་འབྲེལ་བའི་གཏམ་རྒྱུད། སྐྱེས་རབས་དང་མདོ་ནང་ལ་མང་པོ་ཡོང་བ་རེད། དེ་ཚོ་ཡང་འདིའི་སྐབས་སུ་ཤེས་ཐུབ་པ་བྱེད་དགོས་འདུག་ཟེར་བ་རེད། ད་འདི་ང་དེ་ཡང་ང་ཚོ་དེ་ལ་བྱུང་མ་སོང་། ད་འདི་དཔེ་ཆ་བཙལ་ག་ཕྱིན་པ་ཡིན་ན་དེ་ནི་དུས་ཚོད་འགོར་འགྲོ་གི་འདུག་ཨ། ཨ་ནི་མ་བསྲུང་ཟེར་ན་མི་དགེ་བཅུ་མ་བསྲུངས་པའི་ཡང་ཉེས་དམིགས། དེ་ནས་ཀྱི་གཏམ་རྒྱུད་མང་པོ་སྐྱེས་རབས་ནས་གསུངས་བཞག་འདུག་མདོ་ལས་གསུངས་པ་འདུག་བྱས་ཙང་སྐྱེས་རབས་སམ་མདོ་ལས་བྱུང་བ་དེ་ཚོ་ཅི་རིགས་པར་ཚང་མ་བཤད་དགོས་མ་རེད་དེ། གང་ཡོང་ཡོང་དུས་ཚོད་དང་བསྟུན་ནས། དུས་ཚོད་དང་བསྟུན་ནས་ཨ་ནི་ཐུབ་པ་དགོངས་ཚུལ་བཤད་པའི་སྐབས་སུ་དེ་ནི་སྦྱར་ཏེ་དེ་ནི་བཤད་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། དེ་མེད་ན་ཡང་རང་གིས་ཡང་ཐུབ་པ་དགོངས་གསལ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་དུས་མ་འོངས་པ་ན་གང་ཡོང་ཅི་ཡོང་བྱས་ནས་ཨ་ནི་མདོ་དང་སྐྱེས་རབས་དེ་ཚོར་བལྟས་ནས་ཨ་ནི་མི་དགེ་བ་བཅུ་བསྲུང་མ་ཐུབ་ན་ཉེས་དམིགས་དངོས་སུ་དེ་ནི་མི་དེ་འདྲ་ལ་བྱུང་བའི་གཏམ་རྒྱུད་དེ་ཚོ་ཡོད་རེད། དེ་ཚོ་ཡང་ཤེས་པར་བྱ། དེ་ནས་དགེ་བ་བཅུ་དེ་ནས་བསྲུངས་པའི་ཕན་ཡོན། སྔོན་མ་མི་དེ་འདྲ་ལ་བྱུང་བ་དེ་ཚོ་གི་གཏམ་རྒྱུད་དེ་ཚོ་ཡང་རང་གིས་ཤེས་པར་བྱེད་དགོས་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཏེ་ཕྱིན་པ་རེད། ད་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བཤད་ཀྱི་འདུག་ཨ། འདི་དགེ་བ་ཆོས་སྡུད་ཚུལ་ཁྲིམས་ཟེར་ན་དགེ་བ་ཆོས་སྡུད་ཟེར་ན་ད་སྔོན་མ་ང་ཚོ་གོང་དུ་ཡི་གེ་ས་བཅད་སྐབས་ལ་དགེ་བ་ཆོས་སྡུད་ཟེར་ན་དགེ་བའི་ཆོས་གང་ཐུབ་ཐུབ་སྒྲུབ་པ། གང་ཐུབ་ཐུབ་ཉམས་སུ་ལེན་པ་ཙམ་ལ་བཤད་པ་རེད། དེ་ཚུལ་ཁྲིམས་དེ་བཤད་ཡོད་མ་རེད། ད་འདི་ག་རེ་ཟེར་ན། དེ་ནི་ཚུལ་ཁྲིམས་ལབ་དུས་སྒང་ལ་སྐྱོན་གྱི་ཆ་དེ་ཚོ་ངས་སྤོང་། དེ་ནས་དེའི་སྟེང་དུ་དགེ་བའི་ཆོས་གང་ཐུབ་ཐུབ་ངས་སྒྲུབ་དགོས་བསམ་པ་ལྟ་བུ་ཅིག་ལ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་བ་རེད། ད་འདི་འདྲའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དང་གཅིག་པ་རེད། བྱས་ཙང་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན། དེ་ནས་ཚུལ་ཁྲིམས་ལབ་ཡོང་དུས་སྒང་ལ་སྐྱོན་གྱི་ཆ་སྤོང་བའི་བསམ་བློ་དེ་སྟེང་དུ་འགྲོ་དགོས་རེད། ཨ་ནི་སྐྱོན་གྱི་ཆ་དེ་ཚོ་ཕར་སྤོང་དགོས་བསམ། དེའི་སྟེང་དུ་དགེ་བ་གང་ཐུབ་ཐུབ་སྒྲུབ་དགོས་བསམ་པ་དེ་ལ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར་གྱི་རེད། འོ་འདི་བཤད་ཀྱི་རེད་བ། དགེ་བའི་ཆོས་སྒྲུབ་པའི་ཆེད་དུ་ཟེར་གྱི་རེད། ད་ནི་དགེ་བའི་ཆོས་འོག་ལ་ཡོང་གི་འདུག་བ། སྐྱབས་འགྲོ་ནས་བཟུང་ནས་སངས་རྒྱས་ཀྱི་ཡོན་ཏན་གྱི་བར་གྱི་དགེ་བའི་ཆོས་རེད། དེ་དགེ་བའི་ཆོས་དེ་ཚོ་སྒྲུབ་པར་བྱ་བའི་ཆེད་དུ། ཨ་ནི་མི་དགེ་བའི་ཆོས་ཟེར་ན་ལུས་ངག་གི་མི་དགེ་བ་བདུན་བྱས། བཞི་ཟེར་ན་དེའི་རྒྱུ། སེམས་ཉོན་མོངས་དང་བཅས་པ་ཐམས་ཅད་སྤོང་བའི་སེམས་པ་ཟེར་ན་ངས་སྤོང་དགོས་སྙམ་དུ་བསམ་པའི་བསམ་བློ་རྒྱུན་མ་ཆད་པ། དེ་ནས་བར་མ་ཆད་པ་ཡོད་བསྡད་པ་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར། ད་ཁོས་འགྲེལ་བཤད་ཆ་ཚང་བརྒྱབ་པ་རེད། བསྡུས་བསྡུས་བྱས་ན་ད་ལྟ་ཞུས་པ་ནང་བཞིན་རེད། སྐྱོན་གྱི་ཆ་དེ་ནས་སྤོང་། དེའི་སྟེང་དུ་དགེ་བ་གང་ཐུབ་ཐུབ་སྒྲུབ་དགོས་བསམ་པ་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། ཡང་ན་ད་ལྟ་འདི་ནང་བཞིན་གྱི་དེ་ནི་དགེ་བའི་ཆོས་ཟེར་ཏེ། དགེ་བའི་ཆོས་ཟེར་ན་སྐྱབས་འགྲོ་ནས་བཟུང་ནས་སངས་རྒྱས་བར་གྱི་དགེ་བའི་ཆོས་ཚང་མ། དེ་ནི་གང་ཐུབ་ཐུབ་བྱས་ནས་སྒྲུབ་པར་བྱ་བའི་ཆེད་དུ། མི་དགེ་བའི་ཆོས་ཟེར་ན་བར་ཆད་བྱེད་མཁན། ལུས་ངག་གི་མི་དགེ་བ་བདུན་དང་། བཞི་སྟེ་དེའི་རྒྱུ། དེ་ནི་སེམས་ཉོན་མོངས་པ་ཅན་དང་བཅས་པ་ཚང་མ་སྤོང་བའི་སེམས་པ་དེ་སྤོང་དགོས་སྙམ་པའི་བསམ་བློ་རྒྱུན་ཆགས་ཏེ་བར་མ་ཆད་འབྱུང་བསྡད་པ་དེ་ལ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར། རྒྱུན་ཆགས་ཟེར་ཏེ་བར་མ་ཆད་པའི་དོན་དག་རེད། ག་དུས་ཡིན་ན་ཡང་ངས་སྤོང་ངོ་སྤོང་ངོ་བསམ་དགོས་མ་རེད་དེ། ཡིན་ན་ཡང་སྐྱོན་དེ་མ་བྱུང་ན་སྤོང་ངོ་སྙམ་པའི་བསམ་བློ་དེ་ཡོད་པ་རེད། བྱས་ཙང་རྒྱུན་ཆགས་པ་ཟེར་ལབ་པ་རེད། དེ་ནས་ད་དགེ་བའི་ཆོས་དེ་ག་རེ་རེད། དགེ་བའི་ཆོས་དེ་ག་རེ་རེད་ཟེར་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན་དགེ་བ་གང་ཐུབ་ཐུབ་རང་གིས་སྒྲུབ་པ་ལ་ཟེར་གྱི་ཡོད་རེད། ཨ་ནི་དགེ་བའི་ཆོས་དེ་ག་རེ་རེད་ཟེར་ན་འདི་རེད། དབྱེ་ན་སྐྱབས་འགྲོ་ནས་སངས་རྒྱས་བར་དུ་དབྱེ་ན་ཟེར་ཏེ། མཁན་རིན་པོ་གསུང་གི་འདུག་དེ་ནས་དབྱེ་ན་ཟེར་དེ་ལ་དབྱེ་བ་གང་ཡང་མི་འདུག་ཡིག་ནོར་རེད་འདུག་གསུངས་འདུག་བྱས་ཙང་དབྱེ་ན་ཟེར་དེ་ཡིག་ནོར་རེད། ད་དགེ་བའི་ཆོས་དེ་ག་རེ་རེད་ཟེར་ན། སྐྱབས་འགྲོ་ནས་བཟུང་ནས་སངས་རྒྱས་ཀྱི་ཡོན་ཏན་གྱི་བར་གྱི་དགེ་བའི་ཆོས་རྣམས་བསྡུས་པ་ཟེར་ན་རང་རྒྱུད་རང་གི་སེམས་དུ་གང་ཐུབ་ཐུབ་སྒྲུབ་པ་ལ། དེ་ནི་སྒྲུབ་པ་ལ་ཅི་རིགས་པ་ལོ། སྒྲུབ་པ་ལ་རང་གིས་གང་ཡོང་ཡོང་བྱས་ནས་ནི་ཉམས་སུ་ལེན་དགོས་རེད་ཟེར་གྱི་རེད། དེ་འདྲ་ཡིན་པ་ཡང་རིན་པོ་ཆེ་གཏེར་ལས། འདི་ས་སྐྱ་ལེགས་བཤད་རེད། ལེགས་པར་བཤད་པ་རིན་པོ་ཆེ་གཏེར་ལས། རང་ལ་དགོས་པའི་བསྟན་བཅོས་འགའ། ཉི་མ་རེ་ལ་ཚིག་རེ་ཟུང་། གྲོག་མཁར་བཏང་ནས་སྦྲང་རྩི་ལྟར། རིང་པོར་མི་ཐོགས་མཁས་པར་འགྱུར་ཟེར་བ་རེད། དེ་ རང་ལ་འདུད་པའི་བསྟན་བཅོས་འགའ། ཉི་མ་རེ་ལ་ཚིག་རེ་གསུངས། དེ་མཇུག་ལ་རིང་པོར་མི་ཐོགས་མཁས་པར་གྱུར། གྲོག་མཁར་ལྟ་ན་སྦྲང་རྩི་ལྟར་ཟེར་བཤད་བཞིན་སྟབས་བདེ་ས་རེད། རང་ལ་དགོས་པའི་བསྟན་བཅོས་འགའ་ཟེར་དུས། དེ་ནི་རང་ལ་ཕན་ཐོགས་པའི་བསྟན་བཅོས་རྣམས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་སྟངས་འདྲ་བོ་དེ་ཉི་མ་གཅིག་ལ་རང་ལ་ཕན་ཐོགས་པའི་བསྟན་བཅོས་ཀྱི་ཚིག་དང་དོན་ཚང་མ་སློབ་སྦྱོང་བྱེད་ཐུབ་ཡས་ཁོ་རང་ཁག་པོ་རེད་འདུག་རེད། དེ་འདྲ་ཡིན་དུས་སྐབས་ལ་ཉི་མ་རེ་རེ་ལ་ཟེར། ཉི་མ་རེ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 ་ལ་མང་པོ་མེད་ན་ཡང་། དེ་ནི་རང་ལ་ཕན་ཐོགས་པའི་བསྟན་བཅོས་དེའི་ཚིག་རེ་རེ་བློ་ལ་བཟུང་། དོན་རེ་རེ་སེམས་ལ་ཉར་ཐུབ་ན། ཨེ་ནི་ཉི་མ་གཅིག་ནས་གཉིས། གཉིས་ནས་གསུམ་ཟེར་དུས་མང་པོ་བསགས་འགྲོ་ཡོད་རེད། མང་པོ་བསགས་མང་པོ་བསགས་འགྲོ་ཡོད་རེད། དཔེར་ན་གཙོ་ཆེ་རང་ལ་དགོས་པའི་བསྟན་བཅོས་འགའ་ཟེར་ན་རང་ལ་ཕན་ཐོགས་པའི་བསྟན་བཅོས་རྣམས་ཀྱི་དོན་ཚིག་དང་དོན་རང་གིས་ཤེས་དགོས་ཀྱི་ཡོད་རེད། དེ་བསྟན་བཅོས་ཀྱི་ཚིག་དང་དོན་ཐམས་ཅད་ཉི་མ་གཅིག་ལ་ཤེས་ཐུབ་ཡས་སྐོར་ཡོད་མ་རེད། དེ་ཡིན་དུས་གང་ལ་ག་ལེ་ག་ལེ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། དེའི་སྦྱང་སྟངས་འདྲ་བོ་དེ་ཉི་མ་རེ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 ་ལ་མང་པོ་མེད་ན་ཡང་བསྟན་བཅོས་དེའི་ཚིག་རེ་རེ། བསྟན་བཅོས་དེའི་ཚིག་གི་དོན་རེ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 ་བློ་ལ་བཟུང་ནས་ཉར་ཐུབ་པ་ཡིན་ན། ཡང་ཉི་མ་གཅིག་ནས་གཉིས། དེ་ནས་གཅིག་གཉིས་ནས་གསུམ་དེ་འདྲས་དེ་འདྲས་བྱས་དུས་མང་པོ་བསགས་འགྲོ་གི་རེད། མང་པོ་བསགས་འགྲོ་དུས་ག་ལ། དེ་ནས་རིང་པོར་མི་ཐོགས་ཟེར་ན། དུས་ཚོད་ཧ་ཅང་ཐག་རིང་པོ་མ་ཡིན་པར་དེ་ནས་མཁས་པར་གྱུར་ཟེར་ན། བསྟན་བཅོས་དེ་གི་ཚིག་དང་དོན་ཐམས་ཅད་ཧ་གོ་མཁན་གྱི་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་དེ། དཔེ་དེ་ནང་བཞིན་དེ་ནས་སྐྱབས་འགྲོ་ནས་བཟུང་ནས་སངས་རྒྱས་ཀྱི་བར་དུ་ཡོན་ཏན་གྱི་དགེ་བའི་ཆོས་དེ་ཚོ་རང་ལ་སྒྲུབ་པར་བྱ་བ་ལ། དང་པོ་སྐྱབས་འགྲོ་ལ་སློབ་སྦྱོང་བྱེད། དེ་ནས་བྱང་ཆུབ་ཀྱི་སེམས་ལ་སློབ་སྦྱོང་བྱེད། དེ་ནས་སྦྱིན་པ་ལ་སློབ་སྦྱོང་བྱེད། དེ་ནས་ཚུལ་ཁྲིམས་ལ་སློབ་སྦྱོང་བྱེད། སངས་རྒྱས་ཡོན་ཏན་གྱི་བར་ཟེར་དུས། དེ་ནས་བྱེད་འགྲོ་དུས་ག་ལེ་ག་ལེ་ག་ལེ་ཚང་མ་རང་ཐོབ་ཡོང་གི་རེད། དང་པོར་བྱང་ཆུབ་སེམས་དཔའི་ཡོན་ཏན་ཐོབ། ཐ་མ་སངས་རྒྱས་ཡོན་ཏན་ཡང་ཐོབ་ཡོང་གི་རེད་ཟེར་བ་རེད། དཔེར་ན་གྲོག་མཁར་ལྟ་ན་སྦྲང་རྩི་དང་། གྲོག་མཁར་ཟེར་ན་གྲོག་མ་གི་ཁང་པ་དེ་ལ་ཟེར་གི་རེད། གྲོག་མ་ཆུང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 ་དེ་ཚོ་ས་ཏེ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 ་ཁྱེར་ནས་དེ་ནས་ཁང་པ་རྒྱབ་ཤོད་དུས་གང་ལ། རྗེས་མ་གྲོག་མ་དེ་ཚོ་བསྡད་ས་དེ་ནས་ཁང་པ་ཆེན་པོ་ཞེ་པོ་དེ་ནས། གྲོག་མཁར་ཟེར་ན་ཁང་པ་རེད། ཁང་པ་ཆེན་པོ་ཞེ་པོ་དེ་འདྲའི་རྒྱབ་ཐུབ་པ་ཡོང་གི་ཡོད་རེད་ཟེར། མཁར་ཟེར་ན་ཁང་པའི་མིང་རེད། གྲོག་མའི་ཁང་པ། འབུ་གྲོག་མ་ཁང་པ། འབུ་གྲོག་མ་དེ་ཚོ་ཆུང་ཆུང་ཞེ་པོ་རེད་དེ་བ་རེད། ཁོ་རང་ཚོ་ཁ་ནང་ལ་ས་ཏེ་ཏེ་ཏེ་ཁྱེར་ནས་དེ་ནས་ཁང་པ་གི་བཟོ་གི་ཡོད་རེད། དེ་འདྲའི་བཟོ་འགྲོ་དུས་ཉི་མ་གཅིག་ཁང་པ་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད་ཟེར། ཡང་ན་སྦྲང་རྩི། དཔེར་ན་སྦྲང་རྩི་ཟེར་མཁན་དེ་སྦྲང་ཚང་། དེ་ནས་སྦྲང་རྩི་ལེན་མཁན་གྱི་སྦྲང་མ་རྣམས་ཀྱིས་སྦྲང་རྩི་ཏེ་ཏེ་ཏེ་ཟེར་ནས་བསགས་འགྲོ་དུས་གང་ལ་སྦྲང་ཚང་ཆེན་པོ་ཞེ་པོ་ཅིག་དེ་ནས་བཟོ་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྱི་དེ་ནས་རང་ལ་ཕན་ཐོགས་ཡོད་པའི་བསྟན་བཅོས་གཅིག་གི་དོན་དང་ཚིག་དེ་ཚོ་རེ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 ་བྱས་ནས་དེ་ནས་སྦྱངས་བསྡད་པ་ཡིན་ན་ཉི་མ་གཅིག་རིང་པོར་མི་ཐོགས་ཟེར་ནས་ཐག་རིང་པོ་མ་ཡིན་པ་དུས་ཚོད་ཧ་ཅང་མི་འགོར་བར་ཨ་ནི་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་བཞིན་དུ་དེ་དག་རང་ས་དང་འགལ་བའི་སྤང་བྱ། དེ་བཞིན་དུ་དེ་དག་རང་ས་དང་འགལ་བའི་སྤང་བྱ་སྟེ། ཐོས་བསམ་སྒོམ་གསུམ་གྱི་ནང་ནས་དེ་ནས་ཐོས་པ་འདྲ་བ་ཡིན་ན། ཐོས་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ཅི་ནུས་ཕར་སྤང་། བསམ་པ་འདྲ་བ་ཡིན་ན་ནི་བསམ་པ་ལ་བར་ཆད་བྱེད་པའི་སྐྱོན་དེ་ཚོ་ཅི་ནུས་ཕར་སྤང་། སྒོམ་པ་འདྲ་བ་ཡིན་ན་ནི་སྒོམ་པ་ལ་བར་ཆད་བྱེད་པའི་སྐྱོན་དེ་ཚོ་ཅི་ནུས་ཕར་སྤང་། དེ་ནང་བཞིན་སོ་སོའི་ཉེས་པ་གང་བྱུང་བ་ལ་ཟེར་དུས་སོ་སོའི་ཉེས་པ་གང་བྱུང་བ་ལ་སྟེ། དེ་ནས་སྡོམ་པ་སོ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 ་དང་འགལ་བའི་ཉེས་པའམ་སྐྱོན་གང་བྱུང་བ་ཡིན་ན་ཡང་། དེ་ནི་རང་རང་གི་གཞུང་ལུགས་ཀྱི་ཚུལ་དང་མཐུན་པའི་སྒོ་ནས་དེ་ནི་སྡིག་པ་དང་ལྟུང་བ་གང་བྱུང་བ་ཐམས་ཅད་བཤགས་པ་ལ་བརྩོན་པར་བྱའོ་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།